ད་ཕྲད་ཀྱི་འཕྲོད་སྦྱོར་གྱི་དེ་ནི་མ་མཚན་གཞི་འདྲ་ཅིག་མང་པོ་ཞིག་འདུག་འོ་དེ་ག་དེ་དཔྱད་པ་བྱས་ན་འགྲིག་གོ། ཨ་ནི། ད་ག་རེ་དཔྱད་པ་བྱེད་ཀྱི་འདུག་ཟེར་ན། དེ་དག་དང་ཟེར་ཞོར་དེ་ནི། ད་གྲུབ་མཐའ་ལོག་པ་ཟེར་ཞིག་འདུག་གྲུབ་མཐའ་ལོག་པ་དང་གཏན་ཚིགས་ལྟར་སྣང་དང་གཉིས་ཀྱིས་གནོད་པ་སོགས་སོ་ཟེར་ཞིག་འདུག་ད་གྲུབ་མཐའ་ལོག་པ་དང་གཏན་ཚིགས་ལྟར་སྣང་དེ་ཚོ་ཕྲད་ཀྱི་འཕྲོད་སྦྱོར་ཡིན་པར་ཐལ། ཡིན་ཟེར་ཡ། ཡིན་ན་ད། རང་གཞན་གྱི་སྡེ་པ་དེ་ཚོ་རྒྱུད་ལ། དངོས་པོ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཀུན་བཏགས་ཡོད་རེད་བ། བདེན་འཛིན་ཀུན་བཏགས་དེ་ཚོ་ཨ་ནི་ཕྲད་ཀྱི་འཕྲོད་སྦྱོར་གྱིས་བསླད་པར་ཐལ་ཟེར་ལབ་དགོས་རེད་བ། ཕྲད་ཀྱི་འཕྲོད་སྦྱོར་གྱིས་བསླད། ཕྲད་ཀྱི་འཕྲོད་སྦྱོར་གྱིས་བསླད་པར་ཐལ། གྲུབ་མཐའ་ལོག་པ་དང་། རྒྱུ་མཚན་ལྟར་སྣང་བཀོད་ནས་རེད་བ། རྒྱུ་མཚན་ལྟར་སྣང་བཀོད་ནས་ནི་བདེན་པར་གྲུབ་པ་ཞིག་ཁོ་འཐད་ལྡན་དུ་འཛིན་གྱི་ཡོད་རེད་བ། འོ་དེ་ཚོ་ཆོས་ཅན། འདི། འཇིག་རྟེན་ཆོས་དངོས་ལ་ལྟོས་པའི་ནི་ལོག་པ་ཡིན་པར་ཐལ་ཟེར་ལབ་དགོས་རེད་བ། ཡིན་ན་དེ་དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་འཇིག་རྟེན་པའི་དེ་ལོག་པ་འཇོག་ནུས་པར་ཐལ་ཟེར་བ། ལོག་པ་འཇོག་འདོད་ན་དེ་རང་གི་འཇུག་ཡུལ་ལ་འཁྲུལ་བ་རྟོགས་ཐུབ་པར་ཐལ་ཟེར་ལབ་དགོས་རེད། འོ་དེ་ནི་དཔྱད་པ་བྱས་ན་འགྲིག་གོ་རེད། ད་ངས་ཨ་ལས་ཚད་འདྲ་བོ་ཅིག་ཕར་ཅིག་བཞག་བཅུག་ན་རོ། ཕྲད་ཀྱི་འཕྲོད་སྦྱོར་གྱི་གནོད་པ་ཡོད་མེད་ཀྱི་མཚམས་འདྲ་བོ་ཅིག་ཕར་བཞག་གི་རོ། ད་ཁོ་ཕྲད་ཀྱི་འཕྲོད་སྦྱོར་མ་འདི་ག་རེ་ཟ། རང་འགྲེལ་ནང་གི་འདི་ཚོ་ད་ཁ་ཤས་ཡོད་པ་དེ་གས་འདི་ཚོ། བྱས་ནས་འདི་ག་ལ་རྗེ་རིན་པོ་ཆེ་གིས་ད་གནོན་ཕན་རྒྱན་འདི་ཚོ་ཁོ་གསལ་པོ་བྱས་ནས་བཀོད་ཞོར་ད་རོ། ཕྲད་ཀྱི་འཕྲོད་སྦྱོར་ཟེར་ཏེ། བདེན་འཛིན་ཀུན་བཏགས་དེ་ག་རེ་རེད། བདེན་འཛིན་ཀུན་བཏགས། བདེན་འཛིན་ཀུན་བཏགས། དེ་ནས། ད་བདེན་འཛིན་ལྷན་སྐྱེས་ཡིན་ན་འདྲ་ཀུན་བཏགས་ཡིན་ན་འདྲ་ག་རེ་གཉིས་ཆ་ཁོ་དོན་ལ་ལོག་ཤེས་རེད་བ། ལོག་ཤེས་རེད་དེ། དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་འཇིག་རྟེན་པའི་ཤེས་པས་ལོག་པ་འཇོག་ནུས་ཀྱི་མ་རེད་བ། ལོག་པ་འཇོག་མི་ནུས་དུས་ག་རེ་ཆགས་འགྲོ་ས་རེད་ད། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཡིན་ཟེར་ལབ་ཀྱི་ཡིན་པས། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་དེ་ལ་བློ་དོན་མཐུན་དང་ལོག་ཤེས་གཉིས་ཆ་ཡོད་ལབ་དགོངས་སུ་རེད། རེད་བ། ད་སེམས་ཅན་རྒྱུད་ཀྱི་ང་ཚོ་ཀུན་རྫོབ་པའི་ཆོས་འཛིན་སྟངས་ཡུལ་དུ་བྱེད་མཁན་གྱི་ཤེས་པ་ཐམས་ཅད་ཡིན་པ་བྱས་རེད་བ་ད། བློ་དོན་མཐུན་ཟེར་བ་རེད་ད། བློ་དོན་མཐུན། ད་དབང་པོའི་ཤེས་པ་ཁོ་རང་། དེ་ལོག་ཤེས་དེ་ཚོ། ལོག་ཤེས་དེ་ཚོ་དབང་ཤེས་ལོག་ཤེས། དབང་པོའི་ཤེས་པ་ལོག་ཤེས་དེ་ལ་ཕྲད་ཀྱི་འཕྲོད་སྦྱོར་མ་སླེབས་ན་སྐྱེ་འོས་མེད་རེད་ད་རེད་བ། དབང་ཤེས་ལོག་ཤེས་ཀྱིས་སྐྱེ་བ་ལ་ཕྲད་ཀྱི་འཕྲོད་སྦྱོར་སླེབས་དགོས་སུ་རེད་ཞུ་ཡོད་རེད་བ། ད་ཡང་གཟུགས་བརྙན་སྣང་བའི་དབང་ཤེས་དེ་ག་རེ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་སྣང་བའི་དབང་ཤེས་དེ་ལོག་ཤེས་རེད། བློ་དོན་མཐུན་རེད། ག་རེ་རེད་དེ། ལ། གཟུགས་བརྙན་སྣང་བའི་དབང་ཤེས་དེ་གཟུགས་བརྙན་ལ་ཚད་མ་སོང་དགོས་རེད་བ། རེད་བ། དེ་ཨེ་ནི་ཡང་ཁོ་གཟུགས་བརྙན་སྣང་བཞིན་དུ་གཟུགས་བརྙན་བྱད་བཞིན་དུ་སྣང་གི་རེད་བ། འདི་རྣམ་རྟོག་གཉིས་ཚོགས་ཡིན་པ་རེད་བ། མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་གྱི་སྟེང་དུ། རྫུན་པ་རགས་པ་ཞིག་རྟོགས་རྒྱུ་ཡོད་ཡིན་པ། ཁོ་སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་ཡོང་ཡག་གི་རེད་བ། ཁོ་བྱད་བཞིན་དུ་བྱད་བཞིན་གྱི་ངོ་བོ་ཁོ་སྟོང་པ་ངེས་བཞིན་དུ། ངེས་ཀྱི་ངེས་ཀྱི་ལས་ཁོ་བསྙོན་མེད་དུ་བྱད་བཞིན་སྣང་བསྡད་ཀྱི་རེད་ད། རེད་བ། བྱད་བཞིན་སྣང་བཞིན་དུ་ཁོ་དེ་གི་སྟོང་པ་ཡང་ངེས་ཐུབ་ཀྱི་རེད། ད་ཁྱབ་པ་གང་ཡང་ཡོད་མ་རེད་ཁོ། བྱིས་པ་སྤུ་གུ་ཆུང་ཆུང་འདྲ་བོ་དེ་ཚོ་ཁོ་ཡང་གཟུགས་བརྙན་ལས། གཟུགས་བརྙན་བྱད་བཞིན་དངོས་གནས་ཡིན་པ་འཛིན་འགྲོ་གི་འདུག་ད་དུད་འགྲོ་དེ་ཚོ་གི། ལུག་འདྲ་བོ་དེ་ཚོ་ཁོ། སྤྲེའུ་འདྲ་བོ་དེ་ཚོ་ཡང་སེང་གེ་འདྲ་བོ་དེ་ཚོ་གི། ཁོ་གཟུགས་བརྙན་དངོས་གནས་ཡིན་པ་ཞིག་འཛིན་བསྡད་ཀྱི་འདུག་མགོ་ཚོས་ཀྱི་མི་འདུག་སེམས་ཅན་ལུག་འདི་ཏོག་ཙམ་གླེན་པ་ཡོད་རེད་ད། ཁྱོད་ཚོ་ཕ་ཡུལ་ལུག་ཡོད་རེད་པས། ཏོག་ཙམ་ཉེ་བ་ཁྱོད་ཚོ་ལུང་པ་ལུག་ཡོད་ན། ང་ཚོ་གྲོང་གསེབ་དེ་ཚོ་ལུག་མང་པོ་ཞིག་ཡོད་རེད་ད། ད་ལུག་གླེན་པ་དེ་ཚོ་ཁོ་འདི་འདྲ་བྱས་ནས་རྡུང་ཁ་རྒྱག་ཡ་ལ་དགའ་པོ་ཞིག་ཡོད་རེད་ཁོ་རོ། ད་ལྟ་མི་དེ་འདྲའི་སྒུག་སྒུག་བྱས་ན་ཁོ་གདོང་ནས་རིག་བཞག་གི་རེད་ད། ཁོ་འཛིང་ཁ་སླེབས་འདུག་དྲན་དགོས་ས་རེད་ཅིག་ ཅིག་ཁོ་འཁྲུལ་བསྡད་ཀྱི་འདུག་ད་དེ་ཅིག་ཁོ་འདི་ཤེལ་སྒོ་འདྲ་བོ་དེ་འདྲ་དང་དེ་ཚོ་ཁོ་ཕར་ད་དུང་ཁོ་ལུས་ཀྱི་ཁ་ཚུར་ལོག་ནས་ཁོ་འདི་འདྲ་བྱས་ནས་བསྡད་པ་མཐོང་། དེ་ནས་ཁོ་ཕར་གདོང་ཁ་འགྲོ་ནས་ཤེལ་སྒོ་ལ་རྡུང་བསྡད་ཀྱི་འདུག་ཁོ་དངོས་གནས་ཁོ་འཛིན་ཡས་ཀྱི་ཚོར་བ་སླེབས་བསྡད་ཁོ་ད། ལུས་གཞན་པ་ཞིག་མཉམ་དུ་སོ་སོའི་གཟུགས་བརྙན་དེ་རེད་བ། སོ་སོའི་གཟུགས་བརྙན་དེ་ལ་ནི་སོ་སོའི་ཕར་ཁ་གཏད་ཅིག་བཀྱག་དགོས་ཡོད་རེད་དེ། དོན་དངོས་ལ་ཁོ་ལུས་གཞན་པ་ཅིག་ལ་ལུས་མཚན་ཉིད་པ་ཅིག་ལ་ཁོ་རེད་བ། ཨ་ནི་སྣང་ལྟར་དུ་གྲུབ་པ་གཞན་དེ་རེད་བ། རང་ཉིད་ཀྱི་གཟུགས་རང་ཉིད་ཀྱི་ཨ་ནི་གཟུགས་བརྙན་དེ་ལ་ཡ་ཨ་ནི་ལུས་གཞན་པ་ཅིག་ལུས་གཞན་པ་མཚན་ཉིད་པ་ཅིག་མངོན་པར་ཞེན་ནས་ཨ་ནི་འདི་ལ་ཕར་ཁ་གཏད་བཀྱག་ཡག་གི་ཚོར་བ་སླེབས། ཁོ་པའི་ར་མགོ་ནག་གོ་རེད་དེ་ཁོ་ཕ་གི་རྡུང་བསྡད་ཀྱི་འདུག་འོ་འདི་བྱེད་དུས་ང་ཚོ་ད་སྣང་བ་འདི་གིས་བསླུ་གི་ཡོད་མ་རེད། བསླུ་ཡ་དེ་གཞན་པ་འདི་གིས་བསླུས་འགྲོ་གི་ཡོད་རེད། རེད་བ། འདི་གྲུབ་ཆེན་ཏེ་ལོ་པས་ནཱ་རོ་པ་ལ་གསུང་ཡ་གདམས་ཡ་ཚིག་ཅིག་འདུག་བ། སྣང་བའི་མི་གཅིག་གཞན་པས་བཅིངས་པས་ན། གཞན་པ་མཐོང་ཞིང་ནཱ་རོ་པ་ཟེར་རོ། གཞན་པ་མཐོང་ཞིང་ནཱ་རོ་པ་ཟེར་ཡོང་གི་འདུག་བ། གཞན་པ་འདི་གིས་བསླུ་བསྡད་ཀྱི་ཡོད་རེད་བ་ད། ད་ཡིན་རྒྱུ་ང་ཚོ་ཁ་སང་དེ་བསླུ་བྲིད་སྒྱུ་མའི་ལྟད་མོ་ཟེར་ནས་ཁོ་རང་ཀུན་རྫོབ་པའི་ཆོས་དེ་ཚོ་ང་ཚོ་ཀུན་རྫོབ་པའི་ཆོས་དེ་ཚོ་ལ་བསླུ་བའི་ཆོས་ཟེར་ནས་མིང་བཏགས་ནས་དེ་ཚོ་ང་ཚོ་བསླུ་གི་རེད་ཟེར་ནས་ཐ་སྙད་ཅིག་བྱས་ཡོད་རེད་དེ། དོན་དངོས་ལ་དམིགས་པ་དེ་ཚོ་ང་ཚོ་བསླུ་གི་ཡོད་མ་རེད་ད། ག་རེ་ག་འདྲ་སེ་བསླུ་གི་རེད་ཟེར་ན་དམིགས་པ་དེ་ང་ཚོ་གི་ཡིད་ལ་བྱེད་སྟངས་དེ་གིས་བསླུས་འགྲོ་གི་རེད་ད་དེ་རེད། རེད་བ། དེ་བྱེད་དུས་སོ་སོ་སོ་བསླུས་འགྲོ་རེད་ད་དེ་རེད། དོན་དག་དེ་རེད། ད་ལྟ་ལུགས་དེ་ག་རེ་གཟུགས་བརྙན་དེ་གིས་བསླུས་རེད། སོ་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 བསླུས་རེད། སོ་སོ་ག་འདྲ་བསླུས་རེད། འོ་འདུག་སེ་རེད་བ་ད། འདུག་སེ་རེད་བ། གལ་སྲིད་ཁོ་དམིགས་པ་ཙམ་གྱིས་བསླུ་གི་ཡོད་ན་སངས་རྒྱས་ཡོད་མ་རེད་ད། ཁོ་སངས་རྒྱས་ཡང་ན་དེ་སྤྱོད་འཇུག་གཞན་པ་རྣམ་པ་ཚོ་ནང་བཞིན་བྱས་ནས་སངས་རྒྱས་པའི་ཚེ་ཀུན་རྫོབ་པའི་ཆོས་མི་སྣང་ལབ་དགོས་བྱེད་ཀྱི་རེད་བ། མ་དག་པའི་ཀུན་རྫོབ་པའི་ཆོས་ཚོ་མི་སྣང་ལབ་དགོས་བྱེད་ཀྱི་རེད་བ། མ་དག་པའི་ཀུན་རྫོབ་པའི་ཆོས་དེ་ཚོ་སྣང་ཙམ་གྱིས་བསླུས་བསྡད་ཀྱི་ཡོད་ན་ད་སངས་རྒྱས་ཁྱོན་མི་འདུག་འདི་ཚོ་མ་སྣང་ནས་ང་ཚོ་མི་ཚེ་དང་སྲོག་ག་འདྲ་འཚོ་དགོས་རེད་ད། ལྟོ་མ་ཟ་ནས་སྲོག་ག་འདྲ་འཚོ་དགོས་རེད་བ། འོ་དེ། ཨ་ལས་ཕར་བཞག་ཨ་ནི། དགྲ་བཅོམ་པའི་འབྲས་བུ་ཐོབ་ན་ཡང་ཁ་ལག་ཟ་དགོས་ད། རེད་བ། ལྷག་མེད་མྱ་ངན་འདས་ནས་ལྷག་མེད་མྱང་འདས་ཐོབ་ཟིན་དུ་ཕར་དགོས་མ་རེད་དེ། ལྷག་བཅས་དགྲ་བཅོམ་པ་ཞིག་ཞལ་ལག་བཞེས་དགོས་འདུག་བསོད་སྙོམས་ཕེབས་དགོས་འདུག་བསོད་སྙོམས་ཕེབས་ནས། དགྲ་བཅོམ་པ་འཕགས་པ་སྒོ་ཆུང་དེ་ཚོ་ཁོ་རང་རྦད་དེ་ལྟོགས་ཤི་ཐེབས་པ་རེད་རོ། གྲོངས་སྟངས་དེ་རྦད་ལྟོགས་ཤི་ཐེབས་ནས་མར་གྲོངས། དགོངས་པ་དེ་ནས་རྫོགས་རེད་བ་དགྲ་བཅོམ་པ། ད་ཁོ་ཕུང་པོ་དེ་ཡོད་ཕྱིན་ཆད་ལ་ཁོ་ཟ་དགོས་ཡ་ཤེས་ཤག་རེད་རོ། བཟའ་བཏུང་བྱེད་དགོས་ཡ་ཤེས་ཤག་རེད། བཟའ་བཏུང་བྱེད་དགོས་དུས་ཀུན་རྫོབ་པའི་ཆོས་ཡིད་ལ་མ་བྱས་ནས་སྲོག་ཁོ་རང་འཚོ་ཡ་མེད་པ་རོ། ཨ་ནི་དེ་གི་ཀུན་རྫོབ་པའི་ཆོས་བསླུའི་ཆོས་ཟེར་ལབ་ནས་ཁོ་སྣང་ཙམ་གྱིས་དེ་ཡིད་ལ་བྱས་པ་ཙམ་གྱིས་དེ་རྟོགས་པ་ཙམ་གྱིས་དེ་དང་འབྲེལ་བ་བྱས་པ་ཙམ་གྱིས་བསླུ་གི་ཡོད་མ་རེད་ཟེར་བ། ད་ག་རེ་བསླུས་བསྡད་རེད་ཟེར་ན་བསླུ་སྟངས་དེ། སོ་སོ་གི་དངོས་པོ་དེ་ལ་ལྟ་སྟངས་ནོར་ནས་བསླུས་པ་རེད་ད་གང་བྱས། རེད་བ། དངོས་པོ་གནས་ལུགས་ལ་གོ་ནོར་ཞིག་ཐེབས་ནས་བསླུས་པ་རེད། ད་ལྟ་ཕ་གི་ཁོ་ལུག་དེ་ཁོ་གཟུགས་བརྙན་ལ་བརྡུངས་བསྡད་ཡ་དེ་ཁོ་གི་འདི་གི་གཟུགས་བརྙན་གྱི་ག་རེ་ཟ་གཟུགས་བརྙན། སོ་སོའི་གཟུགས་བརྙན་དེ་སོ་སོའི་སྣང་བ་ལྟར་དུ་གྲུབ་པའི་སྟོང་པ་མ་རྟོགས་པ་བྱས། མགོ་མ་ཚོས་པ་བྱས། སྣང་བ་ལྟར་དུ་གྲུབ་པ་ཞེན་ནས། རེད་བ། དེ་ནི་ལུག་མཚན་ཉིད་པ་ཡིན་པ་ཅིག་ཞེན་ནས། ལུག་མཚན་ཉིད་པ་དེ་རང་ལས་གཞན་པའི་ལུག་ཅིག་ཡིན་པ་ཞེན་འགྲོ་གི་རེད་ད། ཕ་གི་ན་གཟུགས་ཅིག་ཕ་གི་ན་ལུག་ཅིག་ཡོད་པ། ཕ་ངོས་ལ་ལུག་ཅིག་ཡོད་པ། ལུག་མཚན་ཉིད་པ་ཅིག་གོ་ས་གནོན་ནས་བསྡད་པ་འཛིན་བྱས་རེད་བ། ད་དེ་ལ་ཁོ་རྡུང་ག་འགྲོ་གི་འདུག་བ་ཟེར། ད་རྡུང་ག་འགྲོ་བསྡད་ན། ཕ་གི་དེ་ཕང་ཡ་ཡོད་རེད་པས་ཟེར་ན། ད་སུ་ལ་གྱོང་རག་གི་འདུག་ཨོ་དེ་རེད་ད། ཅིག་ང་ཚོ་ཅིག་འཇིག་རྟེན་སྐད་ཆ་ཞིག་ཡོད་ག་ཟེར། དགེ་བཤེས་ལགས་དང་གཙོ་བོ་མ་རྒྱག་ཀ་ལ་དང་རྡུང་ག་མ་བྱེད་ཟེར་ཅིག་ཅིག་ལབ་ཆོག་ཀ་ལ་མགོ་རྡུང་དེ་གཅིག་པ་རེད་བ། ཀ་ལ་མགོ་རྡུང་ན་སོ་སོ་མགོ་ན་གི་རེད་མ་གཏོགས་ཀ་ན་གི་མ་རེད་བ། གཞན་པ་འདི་གིས་བསླུ་གི་ཡོད་རེད་ཟེར་བ། འོ་དེ། ད་དེ་བྱེད་དུས་ཨ་ནི། ད་ལྟ་དེ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་དེ་ལ། བློ་དོན་མཐུན་དང་ལོག་ཤེས་གཉིས་ཀ་ཡོད་བསྡད་པའི་བཟོ་འདྲ་ཞིག་ད། ད་ངས་ལ་ཅིག་དོན་གྱི་ཞོར་ལབ་དགོས་རེད་བ། བདེན་འཛིན་ཀུན་བཏགས་དེ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཡིན་བསྡད་མཁན་འདྲ་བོ་ཅིག་གང་ཡིན་ཟེར་ན་དེ་འཕྲལ་གྱི་འཁྲུལ་རྒྱུ་གནོད་པ་དང་ཡོད་རེད། གང་ཡིན་ཟེར་ན་དེ། གྲུབ་མཐའ་ངན་པ་དང་རྒྱུ་མཚན་ལྟར་སྣང་གིས་བསླད་དེ་ཡོད་རེད་བ། བསླད་དེ་ཡོད་རེད་དེ། དེ་ཁོ་དེ་འཇིག་རྟེན་ཆོས་ངོ་ལ་ལྟོས་པའི་ལོག་པ་བཞག་ས་མེད་མཁན་བཟོ་འདྲ་ཞིག་འདུག་བ་བྱས། གང་ཡིན་ཟེར་ན་འདི་ཞེན་ཡུལ་མེད་པ་དེ་འཇིག་རྟེན་པའི་ཤེས་པས་རྟོགས་ཐུབ་ཀྱི་མ་རེད་བ། འཇིག་རྟེན་ཉིད་ལས་ལོག་པ་རྣམ་པར་བཞག་རེད་བ། འོ་དེ་འདྲ་ཟིན་པ། དེ་བྱེད་དུས། བདེན་འཛིན་ཀུན་བརྟགས་ཀྱི་ཞེན་ཡུལ་ཁེགས་པ་ལ་དེ་ཁོ་ན་ཉིད་ལ་རིགས་པས་དཔྱོད་ནས་རེད་བ། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ནས་ནི། ཁོ་ཞེན་ཡུལ་སུན་ཕྱུང་དགོས་རེད་མ་གཏོགས་རེད་བ། ཀུན་རྫོབ་པའི་རྣམ་གཞག་ལ་དཔྱོད་པ་ཙམ་གྱིས་ཁོ་དེ་ཞེན་ཡུལ་སུན་ཕྱུང་ཐུབ་ཀྱི་མ་རེད་བ། དེ་དཔྱད་པ་བྱེད་དགོས་ད། ད་དེ་ནི་ང་ཚོས་དཔྱད་པ་ཅིག་གནང་ཡིན་ད། ད་གཉིས་ནི་དབང་པོ་དྲུག་གི་ནང་ནས་ཡིད་ཀྱིས་གནོད་པར་གསུངས་པས། རྨི་ལམ་དུ་དབང་ཤེས་ཡོད་པར་སློབ་དཔོན་འདི་ཞེས་བྱ་བ་ནི་ལོག་པར་བཤད་པ་ཆེན་པོའོ། ད་ང་ཚོ་རྨི་ལམ་གྱི་ཤེས་པ་དེ་ཚོ་འཇིག་རྟེན་ཆོས་ངོ་ལ་ལྟོས་པའི་ལོག་པ་ཡིན་པར་ཐལ། ལོག་པ་ཡིན། དེ་འཇིག་རྟེན་པའི་ཤེས་པས་ལོག་པ་འཇོག་ཐུབ་པར་ཐལ། ག་འདྲ་འཇོག་ལ། འོ་དེ་རེད་ད། རེད་བ། རྨི་ལམ་ཚུལ་བ་ཞིབ་པ་བཏང་དེ་ན་གཉིད་སད་དུས་ཙམ་ནས་པའི་སྟབས་བཞག་ད་དེ་རྨི་ལམ་ནས་ཤར་དྲན་གི་འདུག་བ། རེད་བ། ཁོ་དངངས་སྐྲག་དེ་ཞེད་སྣང་འདྲ་བོ་དེ་བརླག་འགྲོ་གི་འདུག་བ། སྟབས་བཞག་དེ་རྨི་ལམ་འདྲ་ཤར་བསམ་ཡང་འགྲོ་བ་ཆེ། ད་གསེར་འདྲ་བོ་དང་དངུལ་འདྲ་བོ་དེ་འདྲ་རྙེད་ནས་ཁོ་རྨི་ལམ་ཡག་པོ་ཞིག་བཏང་དུས་ན་ཡང་གཉིད་སད་དུས་ཨོ་དེ་འདྲ་ཕངས་པ་ལ་བསམ་བསམ་འགྲོ་ཆེ། འགྱོད་པ་སྐྱེ་ཡ་འགྲོ་ཆེ། རེད་བ། གཉིད་སད་མ་ཐག་ལ་ང་ཚོ་དགའ་སྡུག་གི་ཚོར་བ་ཞིག་སྐྱེ་བཅུག་གི་འདུག་བ། དགའ་དགོས་ཡ་ཅིག་དང་སྡུག་དགོས་ཡ་ཅིག་གཉིས་བཟོ་གི་འདུག་བ། གཅིག་རེད་བ། ད་གཉིས་ནས་ཁ་ཤས་ཁ་ཤས་ཀྱིས་ཁོ་རང་དེ་རྣམ་རྟོག་གཉིས་ཚོགས་དེ་རྨི་ལམ་ཁང་ནས་ཡོང་གི་ཡོད་ས་རེད། ཁོ་རྨི་ལམ་ལ་རྨི་ལམ་ངོ་ཤེས་ན། རྨི་ལམ་ལ་རྨི་ལམ་ངོ་ཤེས་སོང་ན་ཁོ་རྣམ་རྟོག་གཉིས་ཚོགས་དེ་ཁོ་རང་དེ་ཁོ་ཐང་ཅན་བློ་ཁ་མ་ཤོར་བའི་གང་ཟག་གཅིག་ངོ་ལ་ཡོང་ཆོག་གི་ཡོད་རེད་ད། ང་ཚོ་དེ་ཕོ་གསར་འབྱོར་ཁོ་དེ་རྨི་ལམ་ལ་རྨི་ལམ་ངོ་ཤེས་ཀྱི་འདུག་ས། ཧ་གོ་གི་འདུག་ས། ད་རྨི་ལམ་བཏང་དེ་ཤ་དྲན་འདུག་ས་ཁོ། ད་རྨི་ལམ་དང་འབྲེལ་བའི་ང་ཚོ་འདི་ག་རེ་ཟ། གསང་སྔགས་ཀྱི་ཉམས་ལེན་དེ་འདྲ་གནང་ཡ་འདུག་བ། གཉིད་དུས་ཀྱི་གསང་བ་སྐོར་གསུམ་ཟེར་ཞིག་གདམས་ངག་བརྗོད་རོགས། ད་དེ་ཚོ་བྱེད་དུས་ཨེ་ནི་དེ་བློ་སྦྱངས་ནས་ང་ཚོ་རྨི་ལམ་ལ་རྨི་ལམ་ངོ་ཤེས་ཐབས་ཤེས་ཤིག་བྱེད་རྒྱུ་ཡོད་དེ་ཡོད་རེད་ད། ངོ་སྤྲད་ནས་རོ། ངོ་སྤྲད་ནས། ད་ག་དུས་ཡིན་ན་ང་ཚོ་སད་དུས་ཀྱི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲ་ཡིན་ན་ཁོ་དེ་རྨི་ལམ་ནང་བཞིན་ཡིན་བསམ་ནས་ཤུགས་ཆེན་པོ་དྲན་དགོས་རེད་ཟེར། ཡིན་རྒྱུ་དོན་ལ་རྨི་ལམ་ནང་བཞིན་རེད་འདོད་རེད་དེ། དེ་གཏི་མུག་བདེན་འཛིན་གྱི་དེ་ནི་གཏི་མུག་བདེན་པར་འཛིན་པའི་བདེན་འཛིན་གྱི་གཉིད་ནང་ལ་ང་ཚོ་ཡོད་པ་བྱས་རེད་བ། གཏི་མུག་བདེན་འཛིན་གྱི་གཉིད་ཁུག་ཏུ་ཡོད་རེད་བ། རེད་བ། ད་དེ་ཁུག་ནས་དེ་དང་འབྲེལ་ནས་ང་ཚོ་སྣང་སྣ་ཚོགས་ཚོགས་དྲུག་གི་བཞི་མདོ་འདྲ་བོ་ཞིག་བཟོས་རེད་བ། ཨ་ནི་བསླུ་བྲིད་སྒྱུ་མའི་ལྟད་མོ་དེ་ལ་ཁོ་དངོས་གནས་འཛིན་ནས་ཨ་ནི་ཁོ་ཚོར་བ་སྐྱེ་གི་ཡོད་དུས། ཁོ་རྨི་ལམ་ནང་ཚོར་བ་སྐྱེ་མཁན་འདྲ་བོ་ཆགས་བསྡད་ཀྱི་འདུག་བ། རྨི་ལམ་དེ་ལ་ཁོ་ཕྲ་རགས་གཉིས་ཡོད་པ་བྱས་རེད་བ། ད་ད་ལྟ་ང་རང་ཚོ་གི་རྨི་ལམ་རྫུན་པ་རྟོགས་ཐུབ་མཁན་གྱི་འཇིག་རྟེན་ན་གྲགས་པའི་རྨི་ལམ་དེ། རྨི་ལམ་དེ། རྨི་ལམ་རགས་པ་དེ་བྱས་ནས་རེད་བ། དེ་གཉིད་སད་སོང་ན་ཁོ་འཁྲུལ་པ་རང་སར་ཞིག་རེད་བ། ཁོ་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་ཡལ་འགྲོ་གི་ཡོད་རེད། རེད་བ། རེད་དེ་ད་གཏི་མུག་བདེན་འཛིན་གྱི་གཉིད་ནང་ལ་ཡོད་དུས་ཙམ་པ་ནི་དེ་དང་འབྲེལ་ནས་ཁོ་ང་ཚོ་རྨི་ལམ་ཞིག་བཏང་བསྡད་ཡོད་རེད་ཟེར་རེད། དེ་ཇི་ཙ་ཏྲའི་གཉིད་ཤུལ་ཟ་ཟི་མཐོང་བསྡད་དེ་རྨི་ལམ་གྱི་ཡུལ་སྣང་ཚུལ་དེ་གཅིག་པ་ཆགས་བསྡད་ཀྱི་འདུག་བ། ད་སེམས་ཙམ་པ་བྱས་པ་ཡིན་ན་ཁོ་ཚོ་གི་དེ་ཧ་ཅང་གི་ཁོ་རྨི་ལམ་དང་ཐག་ཉེ་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ་དེ། ཁོ་ཡུལ་ཅན་ཤེས་པ་གི་བག་ཆགས་ཀྱི་དབང་གིས་ཨ་ནི་གཟུགས་སྒྲ་ལ་སོགས་པའི་ཆོས་ཐམས་ཅད་ཁོ་ཤེས་པའི་བདག་ཉིད་བྱས་ནས་ཁོ་ཡར་ཤར་བསྡད་ཡོད་རེད་མ་གཏོགས་ཅིག་གི་རེད་བ། ཁོ་ཕར་ངོས་ནས་ཚུར་སྣང་བ་ལྟར་དུ་གྲུབ་པ་མེད་ཟེར་ལབ་ཡོང་གི་འདུག་བ། ད་ཡིན་རྒྱུ་ཁོ་རྨི་ལམ་ནང་ལ་ཁོ་ཅིག་ཡུལ་སྣང་གཟུགས་སྒྲ་ལ་སོགས་པའི་དེ་འདྲའི་སྣ་ཚོགས་པའི་སྣང་བ་ག་རེ་ཤར་བ་ཡིན་ན་ཚང་མ་ཁོ་རྨི་ལམ་གྱི་ཤེས་པའི་བདག་ཉིད་རེད་བ། རྨི་ལམ་གྱི་ཤེས་པའི་སྣང་ཆ་ཙམ་རེད་རེད་བ་ཡ། རྨི་ལམ་གྱི་ཤེས་པའི་སྣང་ཆ་ཙམ་རེད། ད་འདི་དབུ་མ་པའི་ལུགས་ལ་ཁོ་རང་རྣམ་རྟོག་གིས་བཏགས་ཙམ་རེད་ཟེར་བ། རྣམ་རྟོག་གི་སྣང་ཆ་ཙམ་རེད། རྣམ་རྟོག་གིས་བཏགས་ཙམ་རེད་ཟེར་བ། མིང་གི་དབང་གིས་བཞག་ཙམ་རེད་ཟེར་བ། འདི་ལ་དུས་སེམས་ཙམ་པ་འདི་ལས་ཕྲ་འགྲོ་བསྡད་ཡོད་རེད་ཟེར་ད་རེད་བ། འོ་འདི་བྱེད་དུས། དེ་འདྲའི་ཆེད་དུ་ང་ཚོ་ཡིད་ལ་བྱས་བསྡད་ཀྱི་ཡོད་ན་ག་ལེ་ག་ལེ། འདི་རྨི་ལམ་བཏང་འོང་དུས་ཙམ་པ་འདི་གི་ཤུགས་རྐྱེན་གྱིས་ནི། ཡ་ང་རྨི་ལམ་བཏང་བསྡད་ཤག་ཟེར་བ། རྨི་ལམ་ལ་རྨི་ལམ་ངོ་འཕྲོད་ཡོང་གི་རེད་ས། ད་ཁོ་རང་ཚོ་འདི་ཅ་ལག་ཚང་མ་ལ་རྨི་ལམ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 ་ཟེར་ནས་ཕར་དེ་འདྲ་རྒྱག་དགོས་དགོས་ས་རེད། རེད་བ། རྨི་ལམ་གྱི་ཕོར་པ། རྨི་ལམ་གྱི་ཨ་ནི་ཁང་པ། རྨི་ལམ་གྱི་དུས་ཚོད་འདི་འདྲ་ཅན་གྱི་ཕར་རྒྱག་དགོས་དགོས་ས་རེད། འོ་འདི་བྱེད་དུས་ཁོ་སྣང་སྟོང་གཉིས་ཚོགས་བྱས་ནས་གཉིད་ཀྱི་གནས་སྐབས་སུ་ཡང་ཁོ་རང་འདི་སྣང་ལྟར་དུ་མ་གྲུབ་པ་རྟོགས་ཐུབ་ཀྱི་ཡོད་པ་བྱས་རོ། རྟོགས་ཡོང་དུས་ཙམ་པ་ནི་ཡུལ་ཅན་རྨི་ལམ་གྱི་ཤེས་པ་འདི་ལོག་པ་འཇོག་ཡོང་དགོས་རེད། རེད་བ། ད་གཉིད་སད་སོང་ན་འཇོག་ཐུབ་ཀྱི་འདུག་བ་ཡ། ག་དུས་འཇོག་ཟེར་ཏེ་རྟགས་གསལ་བཏང་དགོས་རེད། ད་ད་ལྟ་ག་རེ་ཟ། གཉིད་དེ་དབང་པོ་དྲུག་གི་ནང་ནས་ཡིད་ཀྱི་གནོད་པ་གསུངས་པ་གསུངས་ཤག་ཡ། ཡིད་ཀྱི་གནོད་པ་གསུངས་པ། ཡིད་ཀྱི་གནོད་པར་གསུངས་པ། ད་རྣམ་ཤེས་ཚོགས་དྲུག་རེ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 ་ལ་སོ་སོ་གི་དེ་འཕྲལ་གྱི་འཁྲུལ་རྒྱུ་ལོགས་ཀ་ལོགས་ཀ་ངོས་འཛིན་བྱེད་དགོས་རེད། རེད་བ། ད་དེ་ནང་ནས་གཉིད་དེ་འཕྲལ་གྱི་འཁྲུལ་རྒྱུ་ཡིན་པ་བྱས། གཉིད་འཕྲལ་གྱི་འཁྲུལ་རྒྱུ་ཡིན་པ་བྱས། ད་ཨ་ནི་རྣམ་ཤེས་ཚོགས་དྲུག་གི་ནང་ལོགས་ནས་ག་རེ་གི་འཕྲལ་གྱི་འཁྲུལ་རྒྱུ་བྱེད་ཀྱི་རེད་ཟེར་ན། ཡིད་ཀྱི་རྣམ་ཤེས་ལ་གནོད་པ་གསུངས་པས་ཟེར་དུས་ཙམ་པ་ཡིད་ཀྱི་རྣམ་ཤེས་ཀྱི་ཡུལ་འཁྲུལ་སྣང་། ཡིད་ཀྱི་རྣམ་ཤེས་ལ་འཁྲུལ་སྣང་སྐྱེ་ཡ་གི་རེད་བ། ཨ་ནི་འཕྲལ་གྱི་འཁྲུལ་རྒྱུ་བྱེད་ཀྱི་རེད་ཟེར་གཉིད་དེ་གི། ད་གཉིད་ནང་ལ་བདེན་འཛིན་སྐྱེ་ཡ་ཡོད་རེད་བ། གཉིད་ཀྱི་གནས་སྐབས་སུ་འཇིག་ལྟ་ཡོད་རེད་བ། འཇིག་ལྟ་དེ་ཡོད་དུས་འཇིག་ལྟ་དེ་ནི་གཉིད་ཀྱིས་བསླད་དེ་ཡོད་རེད་བ་ད། འཇིག་ལྟ་དེ་གཉིད་ཀྱིས་བསླད་དེ་ཡོད་བསླད་ཡོད་མ་རེད། ད་གཉིད་དེ་ང་ཚོ་ཡིད་འཇུག་ཤེས་པ་ཡིན་པ། རེད་བ། ཡིད་འཇུག་ཤེས་པ་རེད། ཡིད་འཇུག་ཤེས་པ་ཡིན་དུས་ཙམ་པ་ནི། གཉིས་འཇུག་རྟོག་བཅས་ཡིད་འཇུག་དེ་རེད་བ། གཉིས་འཇུག་རྟོག་བཅས་ཡིད་འཇུག་དེ། ཀུན་སློང་མཚུངས་ལྡན་ཅི་རིགས་ཀྱིས། དགེ་དང་མི་དགེ་ལུང་མ་བསྟན་གཞན་དང་གཞན་དུ་འགྱུར་བའོ་ཟེར་བ། ཀུན་སློང་གི་སྟོབས་ཀྱིས་ཁོ་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ཅི་རིགས་པ་ངོ་བོ་འགྱུར་འགྲོ་གི་རེད་དེ། གཉིད་དེ་རེད་བ། འགྱུར་འགྲོ་གི་ཡོད་རེད། ད་གཉིད་ཀྱི་གནས་སྐབས་སུ་འཇིག་ལྟ་ཡོད་ན་འཇིག་ལྟ་དེ་སྒྲིབ་ལུང་མ་བསྟན་ཆགས་བསྡད་ཡོད། སྒྲིབ་ལུང་མ་བསྟན། རེད་བ། ལུང་མ་བསྟན་ལ་གཉིས་ཡོད་རེད་བ། གཉིས་ག་རེ། འོ་དེ། མ་བསྒྲིབས་ལུང་མ་བསྟན་དང་། སྒྲིབ་ལུང་མ་བསྟན་གཉིས་བཞག་དགོས་རེད། ད་གོང་མའི་ཉོན་མོངས་ཐམས་ཅད་ལུང་མ་བསྟན་རེད་བ། དེ་སྒྲིབ་ལུང་མ་བསྟན་ཡིན་ཟེར་དགོས་རེད་ད། གོང་མ་ཐམས་ཅད་ལུང་མ་བསྟན་ཡིན་པ། འདི་ཡིན་ནི་ད་འཇིག་ལྟ་ཡོད་རེད། འཇིག་ལྟ་ཡོད་དུས་གཉིད་དེ་གིས་འཇིག་ལྟ་ལ་གཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཡང་མིན་ན་འཇིག་ལྟ་ཁོ་རང་གཉིད་ནང་ལ་རྨི་ལམ་དང་དུས་ཚོད་ནང་ལ་འཇིག་ལྟ་སྐྱེས་བསྡད་ཡོད་དུས། རྨི་ལམ་གནས་སྐབས་སུ་འཇིག་ལྟ་སྐྱེས་བསྡད་ཡོད་དུས། འཇིག་ལྟ་དེ་རྨི་ལམ་གྱི་ཤེས་པ་ཡིན་ཟེར་ལབ་དགོས་རེད་བ། འཇིག་ལྟ་དེ་རྨི་ལམ་གྱི་ཤེས་པ་ཡིན་ན། འཇིག་ལྟ་དེ་གིས་ང་བདེན་པར་གྲུབ་པ་འཛིན་པ་དེ། ང་བདེན་པར་གྲུབ་པ་དེ། དེ་གི་འཛིན་སྟངས་ཀྱི་ཡུལ་དེ་རྨི་ལམ་གྱི་ཡུལ་ཡིན་པར་ཐལ་ཟེར་ན། བདེན་པར་གྲུབ་པ་རྨི་ལམ་བཏང་དེ་རེད་པས། ལ། ག་རེ་ཟ། ད་རྨི་ལམ་ནང་ལ་ཅིག་དཔེར་ན། བྲག་གཡང་མཐོ་པོ་རེད་པོ་ཅིག་ག་ནས། ཁོ་མར་ཟག་ཡག་གི་རྨི་ལམ་ཅིག་བཏང་པ་ཡིན་ན། སྣང་ལྟར་དུ་གྲུབ་པ་ཞེན་དུ་ཡོད་རེད་བ། ད་ང་ཟག་སོང་དཔེ་བསགས་སོང་བསམ་ནས་རེད་བ། ང་ཟག་སོང་བསམ་པའི་ད་ཚོར་ཤུགས་ཆེན་པོ་སྐྱེ་གི་ཡོད་རེད་བ། དེ་དང་ང་ཚོ་སད་དུས་སུ་མི་གཅིག་དངོས་གནས་བྲག་གཡང་མཐོ་པོ་ག་ནས་མར་ཟག་པ་ཡིན་ན། ད་དཔེ་བསགས་སོང་ང་ཟག་སོང་བསམ་གི་འདུག་རེད་བ། དེ་དུས་འཇིག་ལྟ་ཤུགས་ཆེན་པོ་མངོན་དུ་གྱུར་བསྡད་ཡོད་ས་རེད་བ། ང་ཟག་སོང་བསམ་གི་རེད་མ་གཏོགས་ཅིག་གིས། ངའི་ཕུང་པོ་ཟག་སོང་། ངའི་ལུས་དེ་ཟག་སོང་བསམ་བློ་དེ་སྐྱེ་གི་ཡོད་མ་རེད། ང་ཟག་སོང་སྙམ་པའི་བློ་དེ་སྐྱེ་བསྡད་ཀྱི་ཡོད་རེད་ད། ཁོ་རང་ གཅིག་ང་ཟེར་དུས་ཙམ་པ་ནི། སྐབས་དེ་དུས་ད། ཅིག་ཕུང་པོ་དང་རྩ་བ་ཉིད་ནས་ཁོ་འདྲ་འདྲ་མེད་རྒྱུ་འདྲ་བོ་ཅིག་རེད་བ། ཁོ་རང་རང་ཚུགས་ཐུབ་ངེས་ཀྱི་ཅིག་ང་ཅིག་མར་ཟག་འགྲོ་བའི་སྣང་ཤར་དེ་རེད་ད། དཔེ་ཟག་སོང་བསམ་རེད་བ། ད་ང་ཟག་སོང་དྲན་རེད། ཁོ་ཨ་མ་འདྲ་བོ་ཅིག་ན་སྤུ་གུ་མར་ཟག་སོང་ན་ངའི་སྤུ་གུ་ཟག་སོང་ཟེར་སྤུ་གུ་རང་མཚན་པ་ཅིག་ཟག་ཡ་གི་སེམས་ཁྲལ་སླེབས་བསྡད་ཀྱི་འདུག་ད་དོན་དངོས་ལ་ག་རེ་ཟག་འགྲོ་གི་ཡོད་རེད། ལ། ང་དེ་ལྡན་མིན་འདུ་བྱེད་རེད་བ། ཨ་ནི་ཕུང་པོ་དེ་གཟུགས་ཕུང་དེ་ད་ཁོ་ཕུང་པོ་ལྔ་ནི་གཟུགས་རེད་བ། ལྡན་མིན་འདུ་བྱེད་དེ་ཟག་འགྲོ་གི་ཡོད་རེད། གཟུགས་དེ་ཟག་འགྲོ་གི་ཡོད་རེད། ག་རེ་ཟག་འགྲོ་གི་ཡོད་རེད་ད། གཉིས་ཀ་ཟག་འགྲོ་གི་ཡོད་རེད་ག་རེ། ལ། ག་རེ་ཟ། ཨ་ནི་གཟུགས་ངའི་ལུས་དེ་ཟག་འགྲོ་གི་འདུག་བསམ་གི་མི་འདུག་ག་ཡིན་ན་དེ། བློ་ལྷན་སྐྱེས་ལ་ཤར་གི་མི་འདུག་ཨ། སྐབས་དེ་དུས་བློ་ལྷན་སྐྱེས་ལ་ཅིག་ཕལ་ཆེར་ང་ཟག་འགྲོ་གི་འདུག་བསམ་དུས་ཙམ་པ་ནི། ང་ཟག་པར་ཞེན་པའི་ཞེན་པ། ཞེན་པ་ཤུགས་དྲག་པོ་འདི་ནང་ལོགས་ལ་ཁོ་ཕུང་པོ་གང་ཡང་ཕལ་ཆེར་སྣང་གི་ཡོད་ས་མ་རེད། ཚོར་བ་དང་རོ། ཚོར་བ་དང་ཨ་ནི་འདུ་ཤེས་དང་དེ་འདྲའི་གཟུགས་ཕུང་དང་སྣང་གི་ཡོད་ཚོད་མ་རེད། སྤྱིར་བཏང་ང་ཚོ་ངའོ་སྙམ་པའི་འཇིག་ལྟ་ལྷན་སྐྱེས་ལ་ཕུང་པོ་མི་སྣང་ཡིན་པ་རེད་བ། ཕུང་པོ་ལ་དམིགས་ཀྱི་ཡོད་མ་རེད་ད། ཁོ་ང་ཙམ་དེ་ལ་དམིགས་འགྲོ་དུས་རེད། ང་ཙམ་དེ་ལ་རེད་བ། ཕུང་པོ་ལ་བརྟེན་བཏགས་པའི་ང་ཙམ་དེ་ལ་དམིགས་དགོས་པ་མ་གཏོགས། ཕུང་པོ་ལ་དམིགས་དགོས་པ་མ་རེད། འཇིག་ལྟ་ལྷན་སྐྱེས་དེ་གིས། ད་འོ་དེ་ང་ཟག་འགྲོ་གི་འདུག་ཟེར་ནས་ཁོ་རྨི་ལམ་ཅིག་བཏང་། རྨི་ལམ་ནང་གི་ཚོར་བ་དེ་དང་། སད་དུས་སུ་ང་དངོས་གནས་ཟག་པ། ང་དངོས་གནས་ཟག་པའི་གནས་སྐབས་ཀྱི་ངར་འཛིན་ལྷན་སྐྱེས་སྦྱོར་བ། དེ་གཉིས་ཕལ་ཆེར་གཅིག་པ་ཆགས་བསྡད་ཡོད་ས་རེད། རེད་བ། གཅིག་པ་ཆགས་བསྡད་ཡོད་ད། ད་གལ་སྲིད་ང་ཚོ་ངར་འཛིན་འཇིག་ལྟའི་ཞེན་ཡུལ་མེད་པ་མྱོང་ཐོག་ནས་ཡག་པོ་ཅིག་ཁོ་རྟོགས་ཚར་མཁན་ཅིག་རྟོགས་ཚར་མཁན་ཅིག་ཨ་ནི་གཡང་ཁ་ནས་མར་ཟག་པ་ཡིན་ན། ཕར་ཕྱོགས་དེ་མ་རྟོགས་མཁན་ནང་བཞིན་གྱི་ང་ཟག་གི་འདུག་སྙམ་པའི་དངངས་སྐྲག་ཤུགས་ཆེན་པོ་དེ་ཡོད་ཚོད་མ་རེད་དེ། རེད་བ། དེ་ག་རེ་རེད་ཟེར་ན་ཁོ་རྨི་ལམ་ནང་ལ་ད་ལྟ་ང་ཚོ་ཟག་པ་དེ་སྣང་ལྟར་དུ་གྲུབ་པ་གཞན་ནས་ཟག་གི་ཡོད་རེད་བ། རེད་བ། སྣང་ལྟར་དུ་གྲུབ་པ་གཞན་ནས་ཁོ་གཞན་དུ་ཡོད་དུས་ཙམ་པ་ནི་གཞན་པ་དེ་གིས་ཁོ་བསླུས་ནས་ཨ་ནི་ཞེན་སྣང་དེ་སླེབས་རེད་བ། ད་ད་ལྟ་དེ་ཁོ་རྨི་ལམ་ལ་རྨི་ལམ་ངོ་ཤེས་མཁན་དེ་གིས་ཁོ་ཞེད་ཀྱི་མ་རེད་བ། གད་མོ་ཤོར་གི་རེད་བ། རེད་བ། ཁོ་མར་ཟག་ཡ་ཅིག་ཁོ་སྣང་ཡོང་གི་ཡོད་རེད་བ། མར་ཟག་འགྲོ་ཅིག་ཁོ་གད་མོ་ལངས་སོ་རེད་ཅིག་རེད་བ། ཁོ་སྣང་ཡོང་གི་ཡོད་རེད་དེ། སོ་སོ་ཟག་འགྲོ་བའི་ཚོར་བ་དེ་སླེབས་ཀྱི་མ་རེད་བ། ང་ཟག་འགྲོ་གི་འདུག་བསམ་གྱི་མ་རེད་བ། རེད་བ། ཁོ་རྨི་ལམ་ནང་ལོགས་ལ་ཁོ་ང་གཉིས་པ་ཅིག་ང་གཉིས་པ་ཅིག་ཁོ་ཕ་གི་ཁོ་བཅོས་ནས་ཨ་ནི་ཁོ་སྣང་རེད་བ། དེ་མར་ཟག་ཡ་གི་ཅིག་སྣང་བ་ཅིག་ཤར་བཅུག་རེད་བ། དེ་ཚང་མ་ཧ་གོ་གི་རེད་ད། འདི་གོ་སོང་ན་དེ་ནས་ཁོ་དེ་ལ་ཞེད་སྣང་མི་འདུག་བ། ཞེད་སྣང་མེད་པ་ནང་བཞིན་ང་ཟག་འགྲོ་གི་འདུག་སྙམ་པའི་ཚེ། ཐ་སྙད་དུ་ཟག་པའི་ཚེ། ཁོ་དེ་རྨི་ལམ་ནང་བཞིན་གྱི་རྨི་ལམ་ལྟ་བུའི་ཟག་པ་དེ་ཁོ་རྟོགས་ཚར་མཁན་གྱི། འཇིག་ལྟའི་ཞེན་ཡུལ་སུན་ཕྱུང་ཚར་མཁན་གྱི་གང་ཟག་དེ་མར་ཟག་འགྲོ་དུས་ཙམ་པ་ནི། ཞེད་སྣང་མེད་ཟེར་ན་ག་རེ་བྱེད་ཀྱི་རེད། རེད་བ། ད་ཟག་ནས་མི་གེ་ཁོ་བརྡབ་བཞག་འདུག་ཁ་བོ་རེད། གཅིག་བྱས་ན་རྨས་ཀྱི་རེད། གཅིག་བྱས་ན་ཤི་གི་རེད། རེད་བ། ཨ་ནི་ཅིག་ད་ང་ཤི་སོང་བསམ་བསམ་འདྲ་བོ་ཅིག་དང་། ང་བརྡབ་སོང་བསམ་བསམ་འདི་འདྲ་གི་ཡོད་མ་རེད་སོང་། ད་ང་ཚོ་དེ་ས་ཐོབ་ནས་སྟོང་པ་ཉིད་མངོན་སུམ་རྟོགས་དུས་ཙམ་པ་ནི་ད་ཁོ་ལུས་བཏང་ཡ་དེ་ཚོ་ཁོ་ཤིང་སཱ་ལ་བཅད་པ་ནང་བཞིན་གསུང་གི་འདུག་རོ། ཤིང་སཱ་ལ་ཡལ་ག་གཅིག་ཡལ་ག་བཅད་ན། དེ་ནས་ཤིང་སྡོང་དེ་གིས་ཨ་ནི་ངའི་ཡལ་ག་དེ་བཅད་སོང་བསམ་པ་གང་དྲན་གྱི་མ་རེད་ཟེར་བ། བཅད་མ་བཅད་ཁྱད་པར་ཁོ་རང་ཡོད་མ་རེད་ད། རེད་བ། འོ་དེ། ཁོ་ཤིང་སཱ་ལ་ཡལ་ག་དེ་ཚོ་བཅད་པ་ནང་བཞིན་རེད་ཟེར་ཏེ། ད་བཟོད་པ་སྒོམ་པའི་ཆ་བཞག་ན་ང་ཚོ་ག་རེ་ཟེར། བདག་མེད་མཐོང་བའི་བྱང་ཆུབ་སེམས་དཔའ་ལ། ཨ་ནི། གང་ཞིག་གང་གིས་གང་ཚེ་ཇི་ལྟར་སྤྱོད། ཨ་ནི། གང་ཕྱིར་ཆོས་ཀུན་དེ་ཡི་གཟུགས་བརྙན་ལྟར། མཐོང་བ་དེས་ཀྱང་དེ་ཡི་བཟོད་པར་འགྱུར། བཟོད་པ་སྒོམ་ཡ་དེ་ལས་སླ་འགྲོ་བ་དེ་འདྲ་རེད་འདུག་བ། ད་ཁོ་དེ་འདྲའི་ཁྱད་པར་བརྗོད་ས་རེད། ང་ཟག་འགྲོ་གི་འདུག་བསམ་པའི་ཁོ་རྨི་ལམ་བཏང་ཡོད་རེད་ཟེར་བ། ད་དེ་ཚོ་ཁོ་རྨི་ལམ་གྱི་ཤེས་པ་ཡིན་དུས། དེ་གིས་ཁོ་བདེན་པར་གྲུབ་པ་དེ་རྨི་ལམ་གྱི་ཡུལ་རེད་པས། དེ་རྨི་ལམ་གྱི་ཡུལ་ཡིན་ན་དེ་ལས་འཕྲལ་གྱི་འཁྲུལ་རྒྱུ་སླེབས་པ་རེད་པས། ག་རེ་རེད་དེ། རེད་བ། འཕྲལ་གྱི་འཁྲུལ་རྒྱུ་སླེབས་ན་དེ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པ་རེད་པས། ག་རེ་རེད། ཧ་མ་གོ། ད་ར་འཕྲོད་ན་འགྲིག་གི་འདུག་ང་ཚོ། ལ། དཔྱད་པ་ག་རེ་བྱས་སོང་། རྨི་ལམ་ནང་ལ་འཇིག་ལྟ་མཚན་ཉིད་པ་ཡོད་རེད་ཟེར། རེད་བ། ད་ང་ཟག་སོང་། ང་ཟག་འགྲོ་གི་འདུག་ང་ཟག་འགྲོ་གི་འདུག་བསམ་པའི་བློ་ཞིག་ཡོད་རེད། དེ་འཇིག་ལྟ་མིན་འགྲོ། ལ། ང་ཟག་མི་འདུག་དྲན་གྱི་རེད། ང་ཟག་མི་འདུག་དྲན་གྱི་འདུག་བ། འོ་དེ་དེ་རེད། ད་ཁོ་དེའི་ཚེ་རང་ངོས་ནས་གྲུབ་པའི་ང་དང་ཐ་སྙད་དུ་ཡོད་པའི་ང་གཉིས་འདྲེས་ནས་ཟག་པ་ཞེན་དུ་ཡོད་རེད་བ། ཞེན་དུ་ཡོད་དུས་ཙམ་པ་ནི་ཁོ་གིས་ད་ཐ་སྙད་དུ་ཡོད་པའི་ང་དེ་ཁོ་ཟག་མེད་པ་དེ་ཧ་གོ་རེད་བ། གཉིད་སད་ཡོང་དུས། རེད་བ། རེད་བ། དེ་མ་གཏོགས་ད། དགག་བྱ་དང་དགག་བྱ་ཁྱད་པར་བརྒྱབ་ནས་རང་ངོས་ནས་གྲུབ་པའི་ང་ཟག་མི་འདུག་དྲན་གྱི་མ་རེད་བ། འདི་ལ་ངེས་པར་དྲང་ཐུབ་ཀྱི་མ་རེད། ང་ཟག་མི་འདུག་སྟབས་ཡག་ས་དྲན་དེ་རེད། ང་དེ་ད་ལྟ་སོང་། རྨས་སྐྱོན་གང་བྱས་མི་འདུག་རེད་བ། དེ་རྨི་ལམ་རང་རེད་ཤག་སྟབས་ཡག་རྨི་ལམ་རང་རེད་ཤག་ཟེར་རེད་བ། འོ་ད་དེ་ང་ཚོ་འཕྲལ་གྱི་འཁྲུལ་རྒྱུ་སླེབས་སྟངས་དེ་དཔྱད་པ་བྱེད་ད་རེད་བ། གཉིད་ཀྱི་ཐོག་ནས། གཉིད་ཀྱི་ཐོག་ནས་འཕྲལ་གྱི་འཁྲུལ་རྒྱུ་སླེབས་སྟངས་དེ། ད་ལྟ་དེ་གལ་སྲིད་རྨི་ལམ་ནང་ལོགས་ལ་དབང་ཤེས་མཚན་ཉིད་པ་ཅིག་ཡོད་ན། ཨ་ནི་གཉིད་དེ་ཨ་ནི་ཡིད་ཀྱི་རྣམ་ཤེས་ཁོ་ནའི་འཕྲལ་གྱི་འཁྲུལ་རྒྱུ་མ་ཡིན་པ་ཨ་ནི་དབང་ཤེས་ཀྱི་འཕྲལ་གྱི་འཁྲུལ་རྒྱུ་ཆགས་ཡོང་གི་ཡོད་རེད་བ། རེད་བ། དབང་པོའི་ཤེས་པའི་འཕྲལ་གྱི་འཁྲུལ་རྒྱུ་ཆགས་ཀྱི་རེད་ཟེར་དགོས་རེད་དེ། རྨི་ལམ་དུ་དབང་ཤེས་ཡོད་པར་འདོད་པ་སློབ་དཔོན་འདི་བཞེད་ཅེས་པ་ནི་ལོག་པར་བཤད་པ་ཆེན་པོའོ། རྒྱུ་མཚན་ག་རེ་ཡིན་ན། དབང་པོ་དྲུག་ནང་ནས་ཡིད་ཀྱི་གནོད་པ་གསུངས་བཞག་འདུག་བ་ཟེར་དགོས་རེད་ད། རེད་བ། ད་ལྟ་དབང་པོ་དྲུག་ནང་ནས་ཡིད་ཀྱི་དབང་པོ་ལ་གནོད་པ། ཡིད་ཀྱི་རྣམ་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་ནི་གནོད་པ་གསུངས་བཞག་མ་གཏོགས། དབང་པོའི་ཤེས་པའི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོའི་གཟུགས་ཅན་པ་ལ་གནོད་ཡ་དེ་ཡོད་མ་རེད་བྱས། རེད་བ། གཉིད་དེ་གིས་མིག་གི་དབང་པོ་ལ་སོགས་པ་དབང་པོ་གཟུགས་ཅན་པ་ལ་འཕྲལ་གྱི་འཁྲུལ་རྒྱུ་བྱས་ནས་གནོད་ཐུབ་ཀྱི་ཡོད་མ་རེད་ད། དེ་གལ་སྲིད་རྨི་ལམ་ནང་ལ་དབང་ཤེས་མཚན་ཉིད་པ་ཡོད་ན་དེ་ནི་དེ་ཡོང་དགོས་བྱེད་ཀྱི་རེད་བ། འདི་རིགས་པ་ཚ་པོ་རེད་དོ། དེ་ལྟར་ན་ཐོག་མ་མེད་པ་ནས་ཞུགས་པའི་བདག་ཏུ་འཛིན་པ་གཉིད་ཀྱི་མ་རིག་པ་ལ་སོགས་པས་བསླད་པའི་གནོད་པ་ནི་འདིར་གནོད་པའི་རྒྱུར་མི་གསུང་གི། སྐབས་འདིར་ཨ་ནི། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པར་འཇོག་པའི་སྐབས་ཀྱི་ཨ་ནི་འཁྲུལ་རྒྱུ་ཅིག་བཤད་ཡོད་རེད་བ། འོ་དེ་ཨ་ནི་དེ་ཁོངས་ལ་བཞག་རྒྱུ་མ་ཡིན་ཟེར་ཡ། འདིར་གནོད་པའི་རྒྱུར་མི་གསུང་གི། སྔར་བཤད་པ་ལྟར་གྱི་འཕྲལ་གྱི་དབང་པོ་ལ་གནོད་པའི་འཁྲུལ་རྒྱུ་རྣམས་གསུང་ངོ་བྱས། ད་ཐོག་མ་མེད་པ་ནས་ཞུགས་པའི་བདག་ཏུ་འཛིན་པ་གཉིད་ཀྱི་མ་རིག་པ་ལ་སོགས་པའི་མ་རིག་པའི་ཨ་ནི་གཉིད་དེ་གིས་ཨ་ནི་ང་ཚོའི་རྒྱུད་ཀྱི་རྣམ་ཤེས་ཐམས་ཅད་དེ་གིས་བསླད་དེ་ཡོད་རེད་ད། ཡོད་དོ་ཅོག་རེད་བ། རྣམ་ཤེས་ཚོགས་དྲུག་ཡོད་དོ་ཅོག་ཨ་ནི་མ་རིག་པའི་གཉིད་ཀྱིས་བསླད་དེ་ཡོད་རེད་བ། གཏི་མུག་བདེན་འཛིན་གྱི་མ་རིག་པའི་གཉིད་ཀྱིས་བསླད་དེ་ཡོད་རེད་བ། གཉིད་ཀྱིས་བསླད་ནས་བསླད་ཀྱིན་བསླད་ཀྱིན་ལས། ད་ང་ཚོ་ལ་དེ། མ་དག་པའི་འཁོར་བའི་འཁྲུལ་སྣང་དེ་བྱུང་བསྡད་ཡོད་རེད། རེད་བ། ད་འཁྲུལ་སྣང་བདེན་པར་ཞེན་པའི་ཞེན་པ་དེ་གིས་རགས་འདྲ་ཞིག་པ་ཟིན་ནས་ནི། ང་ཚོ་ཆུང་ཆུང་གི་དོན་དག་ལ་རྩོད་བསྡད་ཀྱི་འདུག་བ། ག་རེ་ག་རེ་རྩོད་དེ་ཧ་མ་གོ་རེད་བ། གར་གར་ཚོད་དེ་ཧ་མ་གོ། ད་ཆེ་ས་ནས་བཤད་པ་ཡིན་ན་ཁོ་དམག་དྲངས་ནས་རོ། དམག་དྲངས་ནས་ཨ་ནི། ཕྱོགས་གཅིག་ནས་ཁོ་ཕན་ཚུན་པའི་མི་བསད་ཁྲག་སྦྱོར་པའི་རྒྱུན་མ་ཆད་དེ་འདྲ་ཅིག་བྱས་བསྡད་ཡོད་རེད་བ། ཕྱོགས་གཅིག་ནས་སྨན་ཁང་ནང་ལ་མི་རྒན་གོག་འདྲ་པོ་དེ་ཚོ་ཚང་མར་སྨན་བཅོས་བྱས་ནས་ཡར་དྲག་རོགས་མ་བྱས་ནས་བསྡད་ཡོད་རེད། རེད་བ། ཡ་ཡ་ཡ། ཁོ་སྨན་བཅོས་བྱས་མ་བྱས་དེ་ཚོ་ལ་འགྲོ་སོང་བཏང་། སྨན་པ་བཞག་སྨན་ཞབས་བཞག་ནད་གཡོག་བཞག་དེ་ཚོ་གི་ཡར་སྐྱོང་ནས་ཁོ་ཡར་སྲོག་སྐྱབས་མ་ཐུབ་བསྡད་ཡོད་རེད་བ། ཕྱོགས་གཅིག་དེ་ཕར་ཕྱོགས་དེ་ཁོ་མི་མར་བསད་མ་ཐུབ་བསྡད་ཡོད་ད། དེ་གཉིས་ཆར་ལ་འགྲོ་བ་མིའི་སྤྱི་ཚོགས་ནང་ཡོང་གི་ཡོད་རེད་དོ། འགྲོ་བ་རིགས་ཐ་དད་པ་ཅིག་འཇིག་རྟེན་ཁམས་གཞན་པ་ར་ཅིག་ལ་ཡོང་བསྡད་ཡོད་ན་ཡང་ཁོང་ཚོ་ལོགས་ཀ་ལ་ཡོད་རེད་བ། རེད་བ། ཁོ་གནས་སྟངས་གཅིག་པ་ཡིན་མཁན་གྱི་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་འདི་གཉིས་ཆར་འགྲོ་བསྡད་ཀྱི་འདུག་རེད་བ། འོ་ད་དེ་ཁོ་དེ་གཞན་པ་དེ་གི་རག་ཟེར་ནས་ཨ་ནི་སྨྱོན་པ་ནང་བཞིན་ཁོ་ཁྱོང་བསྡད་འགྲོ་ཞིག་ད་སྨྱོ་ཆོམ་རྒྱག་བསྡད་བཟོ་འདྲ་ཞིག་འདུག་རེད་བ། དེ་འདི་རེད་དེ་ཤག་དེ་ནི་འདི་ཡོད་དུས་ད་དེ་གི་ཁོ་འཁྲུལ་པ་དེ་གི་ཀླད་པ་དེ་ཕུགས་ཀྱི་འཁྲུལ་རྒྱུ་གི་ཀླད་པ་བྱས་རེད་བ། ཕུགས་ཀྱི་འཁྲུལ་རྒྱུ་གི་ཀླད་པ་བྱས། ཨ་ནི་གཉིད་དེ་ཡང་ང་ཚོའི་གཉིད་དེ་ཡང་ཨ་ནི་ཕུགས་ཀྱི་འཁྲུལ་རྒྱུ་གི་ཀླད་པའི་གཉིད་ཆགས་བསྡད་ཀྱི་འདུག་ད། གཉིད་བྱིས་པ་ལ་བོར་བས། རེད་བ། ད་དེ་གཏི་མུག་བདེན་འཛིན་གྱི་འཛིན་སྟངས་ཀྱི་ཡུལ་དུ་ཚུར་མ་མཆོངས་བར་ལ་གཉིད་སད་ཀྱི་མ་རེད་ང་ཚོ་ད། གཉིད་སད་ཀྱི་མ་རེད་ད་རེད་བ། མི་སད་ཐག་ཆོད་རེད། ང་ཚོ་སངས་རྒྱས་ཟེར་སངས་ཟེར་སངས་དེ་གཏི་མུག་མ་རིག་པའི་གཉིད་ལ་སངས་ཡ་དེ་ཡིན་པ་རེད་བ། ད་ཁོ་དེ་ཁོ་ན་ཉིད་ལ་བློ་གྲོས་ཡོངས་སུ་རྫོགས་པ་རྒྱས་ཡོང་དུས་ཨ་ནི་གཉིད་བརྒྱ་ཆ་100་ནས་100་ཐམ་པ་ཆ་ཚང་སད་འགྲོ་གི་རེད་བ། དེ་ལ་སངས་ཟེར་དེ་རེད་དེ་འདུག་རེད་བ། དེ་ཁོ་ན་ཉིད་ལ་བློ་གྲོས་ཡོངས་སུ་རྫོགས་པ་དེ་རྒྱས་ཡོང་དུས་ཨ་ནི་གཏི་མུག་མ་རིག་པའི་གཉིད་ཆ་ཚང་སངས་འགྲོ་གི་ཡོད་ད་རེད་བ། གཏི་མུག་མ་རིག་པའི་གཉིད་ཆ་ཚང་སངས་སོང་ན་ཕར་ཕྱོགས་དེ་རྒྱས་ཀྱི་རེད་བ། སངས་ན་ཨ་ནི་རྒྱས་འགྲོ་གི་རེད། རྒྱས་ན་སངས་འགྲོ་གི་རེད། ད་དེ་གཉིས་མཉམ་དུ་རེད། སངས་རྒྱས་ཟེར་དེ། ཁོ་སངས་ཟེར་དེ། སྤངས་པའི་ཡོན་ཏན་དེ་བྱས། རྒྱས་ཟེར་དེ་རྟོགས་པའི་ཡོན་ཏན་དེ་རེད་དེ་འདུག་རེད་བ། སྤངས་རྟོགས་གཉིས་དེ། འོ་དེ་རེད་ཤག་ད་དེ་ལྟ་བུའི་གནོད་པ་མེད་པའི་ཤེས་པ་དྲུག་གིས་བཟུང་བའི་ཀུན་རྫོབ་པའི་དོན་དང་། ཨ་ནི། དེ་ལས་ལྡོག་པའི་དོན་ལ་ཡང་དག་དང་ལོག་པར་འཇོག་པ་ནི། འཇིག་རྟེན་པའི་ཤེས་པ་ཁོ་ན་ལ་ལྟོས་ནས་ཡིན་ཏེ། དེ་དག་ཇི་ལྟར་སྣང་བ་ལྟར་གྱི་དོན་དུ་ཡོད་པ་ལ་འཇིག་རྟེན་པའི་ཤེས་པས་གནོད་པ་ཡོད། དེ་དག་ཇི་ལྟར་སྣང་བ་ལྟར་གྱི་དོན་དུ་ཡོད་པ་ལ་འཇིག་རྟེན་པའི་ཤེས་པས་གནོད་པ་མེད་པ་དང་ཡོད་པའི་ཕྱིར་རོ་བྱས། འོ་འདུག་བྱས་རེད་བ། ད་འཇིག་རྟེན་པའི་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཡང་དག་ཟེར་དེ་ལ་ག་རེ། ཇི་ལྟར་སྣང་བ་ལྟར་གྱི་དོན་དུ་ཡོད་པ་ལ་འཇིག་རྟེན་པའི་ཤེས་པས་གནོད་པ་མེད་པ་དེ་རེད་རེད་བ། མེད་པ་དེ་རེད། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པ་དེ་ལ་ཇི་ལྟར་སྣང་བ་ལྟར་གྱི་དོན་དུ་ཡོད་པ་དེ་ལ་འཇིག་རྟེན་པའི་ཤེས་པས་གནོད་པ་ཡོད་པ་དེ་རེད་རེད་བ། གནོད་པ་ཡོད་པ་དེ། འཇིག་རྟེན་པའི་ཤེས་པས་གནོད་པ་ཡོད་པ་དེ་ག་རེ་རྒྱག་ལོག་པ་དེ་བྱས། ཇི་ལྟར་སྣང་བ་ལྟར་གྱི་དོན་ལ་འཇིག་རྟེན་པའི་ཤེས་པས་གནོད་པ་མེད་པ་དེ་ག་རེ་རྒྱག་ལ། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་དེ་བྱས། གནོད་པ་མེད་པ་དེ་ཡང་དག་གནོད་པ་ཡོད་པ་དེ་ལོག་པ། འོ་དེ་འདྲ་ཡིན་པར་ཐལ། ད་བདེན་འཛིན་ཆོས་ཅན། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཡིན་པར་ཐལ། ཇི་ལྟར་སྣང་བ་ལྟར་གྱི་དོན་ལ་འཇིག་རྟེན་པའི་ཤེས་པས་གནོད་པ་མེད་པ་དེ་ཡིན་པའི་ཕྱིར། རེད་བ། བདེན་པར་སྣང་ཞིང་སྣང་བ་ལྟར་དུ་གྲུབ་པ། སྣང་བ་ལྟར་དུ་གྲུབ་པ་དེ་ལ་འཇིག་རྟེན་པའི་ཤེས་པས་གནོད་ཐུབ་ཀྱི་མ་རེད་བ། ད་ད་གིན་ང་ཚོ་མི་དགེ་གཉིད་ཀྱི་གནས་སྐབས་སུ་ང་ཟ་དྲག་གི་འདུག་སྙམ་པའི་འཇིག་ལྟ་ལྷན་སྐྱེས་ཅིག་ཡོད་པ་བྱས། འཇིག་ལྟ་ལྷན་སྐྱེས་ཅིག་ཡོད་པ་བྱས། དེ་ནང་བཞིན་གྱི་ད་ག་རེ་ཟ། དོན་དག་ལ། དོན་དག་ལ་ཨ་ནི་ཐ་སྙད་པའི་ང་ཡིན་མཁན་ཅིག་ཐ་སྙད་པའི་ང་མཚན་ཉིད་པ་ཅིག་ཁོ། ང་མཚན་ཉིད་པ་ཅིག་དེ་ནི་མར་ཟ་འགྲོ་བའི་ཞེན་པ་ཅིག་ཡོད་རེད་བ། གཉིད་ཡོད་རེད་བ། གཉིད་སད་ཡོང་དུས་ཙམ་པ་ནི། ང་མཚན་ཉིད་པ་ཅིག་ཟ་མེད་པ་དེ། སད་དུས་སུ་ཁོ་གི་མགོ་ཚོས་ཀྱི་ཡོད་རེད་བ། སྟབས་ཡག་ང་ཟ་མི་འདུག་ ཡིན་ན་ཡང་ཇི་ལྟར་ལྷན་སྐྱེས་ཀྱིས་ཇི་ལྟར་ཞེན་པ་ནང་བཞིན་ཟག་མེད་པ་དེ་མགོ་ཚོས་ཡོད་མ་རེད་བ། ཞེན་པ་གཅིག་ཏུ་ལྷག་བསྡད་ཡོད་རེད་ད། འོ་དེ། ད་དཔེར་ན། མདང་གི་ཐོག་ཚ་གཅིག་ཟེར་ནས་མར་ཟགས་ནས་ང་ཟག་གི་འདུག་བསམ་ནས་མར། དེ་བྱས་ནས་མི་དགེ། མར་ཟགས་ཚར་བའི་རྗེས་ལ་ཁོ། བརྡབ་སྐྱོན་འདྲ་བོ་བྱུང་མེད་ན་སྟབས་ཡག་ང་བརྡབ་མ་སོང་ཟེར་བ། སྟབས་ཡག་ང་བརྡབ་མ་སོང་བསམ་ནས། བློ་བདེ་པོ་རེ་བྱུང་དགོས་རེད་བ། རེད་བ། ད་དེ་ལས་ཁོ་རང་ཐ་སྙད་དུ་ཡོད་པའི་ང་ཙམ་དེ་དང་། ཇི་ལྟར་ལྷན་སྐྱེས་ཀྱི་ཞེན་དེ་གི་ང་གཉིས་ཀ་དེ་ན་འགྲོ་བསྡད་ཡོད་རེད་ད་ཁོ་རེད་བ། དབྱེ་བ་ཕྱེ་ཐུབ་ཀྱི་མ་རེད། ང་བརྡབ་མ་སོང་ཟེར་དེ་ན་ལ། རེད་བ། ཚིག་རྩུབ་སྨྲ་དུས་ཙམ་པ་ནི་ཅིག་དེ་པ་ཚིག་རྩུབ་དངོས་གནས་ནག་པོ་དེ་འདྲ་ཁ་ཤས་ལབ་ཡོད་རེད་ད། ཚིག་ནག་པོ་དེ་འདྲ་རེད་བ། དེ་འདྲ་ད་ག་འདྲ་ཡིན་ན་བསམ་བསམ་དེ་འདྲ། དེ་ལབ་ཡོང་དུས། ཨའོ་ད་དེ། དཔེ་སྲིད་དོ་མེད་ང་ལ་དེ་འདྲའི་ནག་པོ་ཅིག་ལབ་སོང་བསམ་གི་རེད་བ་ཡ། ད་དེ་གི་བློ་ངོ་ལ་ཡང་ང་ཙམ་དང་རང་ངོས་ནས་གྲུབ་པའི་ང་གཉིས་འདྲེས་བྱས་ཡོད་རེད་བ། འདྲེས་ཡོང་དུས་ད། སེམས་ཕོག་ཡོང་གི་རེད་ད། རེད་བ། སེམས་ཕོག་ཡོང་གི་རེད་དེ་རེད། ཁོ་རང་ངོས་ནས་གྲུབ་པའི་ཁོ་ང་གཅིག་ལས་ཁོ་ཕ་གི་ཁོ་ཕུ་ཐོ་བཏང་ཡག་འདྲ་བོ་ཅིག་ལ་ཞེན་པ་ཅིག་ཡོད་དེ་ཡོད་རེད་བ། ཞེན་པ་ཅིག་ཡོད་དེ་ཡོད་རེད་བ། ད་དགག་བྱ་དེ་ཁྱད་པར་དུ་སྦྱར་དགོས་མ་རེད་ད་དོན་ལ་དེ་འགྲོ་དེ་ཡོད་རེད་བ། ཚིག་ཁྱད་པར་དུ་སྦྱར་ཡོད་མ་རེད་བ། དོན་དག་ལ་ད་ཁོ་ང་ལས་ལབ་སོང་བསམ་བསམ་རེ་ཞིག་མ་གཏོགས་ཁྱད་ཡོད་མ་རེད་བ། འདི་ཁྱད་པར་ཞེ་པོ་འདུག་དེ་དུས་ཏོག་ཙམ་བལྟ་དགོས་ཀྱི་འདུག་རེད་བ། ད་དེ་ནི་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་རེད་ལོག་པ་རེད་ཅེས་པ་བྱེད་རྒྱུ་རེད་ཤག་ད་དེ་ལྟ་བུའི་གནོད་པ་མེད་པའི་ཤེས་པ་དྲུག་གིས་བཟུང་བའི་ཀུན་རྫོབ་པའི་དོན་དང་དེ་ལས་ལྡོག་པ། དེ་ལས་ལྡོག་པའི་དོན་ལ་ཡང་དག་པ་དང་ལོག་པ་སྦྱོར་ཡ་ཡིན་པར་ཐལ་ཟེར་ཡ། རེད་བ། ད་དེ་ལྟ་བུའི་གནོད་པ་མེད་པའི། དེ་ལྟ་བུའི་གནོད་པ་མེད་པའི་ཤེས་པ་ཟེར་དེ་ལྟ་བུ་ག་པར་སྦྱར་དགོས་རེད། སྔར་བཤད་པ་ལྟར་གྱི་འཕྲལ་གྱི་དབང་པོ་ལ་གནོད་པའི་འཁྲུལ་རྒྱུ་དེ་ཚོ་བཞག་དགོས་རེད་བ། ད་འཕྲལ་གྱི་འཁྲུལ་རྒྱུ། དེ་ལྟ་བུའི་གནོད་པ་ཟེར་དེ་འཕྲལ་གྱི་འཁྲུལ་རྒྱུ་གི་གནོད་པ་ལ་སྦྱར་རེད་བ། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་མེད་པའི་ཤེས་པ་དྲུག་གིས་བཟུང་བའི་ཀུན་རྫོབ་པའི་དོན་དེ་ཚོ་ག་རེ་རེད་ཟེར་ན། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཡིན་ཟེར་བྱས་རེད་བ། དེ་ལས་ལྡོག་པ་དེ་ག་རེ་བྱ། འོ་དེ་ལྟ་བུའི་གནོད་པ་ཡོད་པ་ལ་གོ་དགོས་རེད་བ། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་པ། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་པའི་ཤེས་པ་དྲུག་གིས། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་པའི་ཤེས་པ་དྲུག་གིས་བཟུང་བའི་ཀུན་རྫོབ་པའི་དོན་དེ་ལ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པ་བཞག་གི་ཡིན་ཟེར་བ། ད་ལོག་པར་ཡང་དག་དང་ལོག་པའི་ཁྱད་པར་དེ་ག་རེ་ལ་ལྟོས་ནས་འཇོག་གི་ཡིན་ཟེར་ན། ད་ཡུལ་ཅན་ཤེས་པ་ག་རེ་ལ་ལྟོས་ནས་འཇོག་གི་ཡིན་ཟེར་ན། འཇིག་རྟེན་པའི་ཤེས་པ་ཁོ་ན་ལ་ལྟོས་ནས་ཡིན་ཏེ། རེད་བ། འོ་འདུག་སེ་ཡ། དེ་ལྟར་ཇི་ལྟར་སྣང་བ་ལྟར་གྱི་དོན་དུ་ཡོད་མེད་དཔྱད་ཡོང་དུས་ཙམ་པ་ནི་དོན་དུ་ཡོད་པ་ལ་འཇིག་རྟེན་པའི་ཤེས་པས་གནོད་ཐུབ་ཡ་གཅིག་དང་གནོད་མི་ཐུབ་པ་གཉིས་ཡོད་རེད་བ། ཨེ་ཡོད། འོ་འདུག་སེ། ད་འོག་ལས་དེ་དཔྱད་པ་དེ་གནང་གི་ཡོད་ས་སོ་ཁོ་རང་། དབང་ཕྱུག་དང་། ཨ་ནི་སྤྱི་གཙོ་བོ་འཛིན་པའི་གྲངས་ཅན་པའི་རྒྱུད་ཀྱི་སྤྱི་གཙོ་བོ་འཛིན་པའི་འཛིན་པ་འདྲ་པོ་དང་། ད་དེ་ནས་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་འདི་ཚོ་གི་རྒྱུད་ཀྱི་འཇིག་རྟེན་བཀོད་པ་པོ་དཀོན་མཆོག་རེད་བ། དབང་ཕྱུག་སྣོད་བཅུད་ཀྱི་བྱེད་པ་པོ་འཛིན་པའི་འཛིན་པ་ལ་སོགས་པ་འདི་ཚོ་ག་རེ་རེད། རེད་བ། འཇིག་རྟེན་པའི་ཤེས་པས་ལོག་པར་འཇོག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དཔྱད་པ་བྱས་མང་པོ་ཡོད་ད། ད་འཕགས་པ་ལ་ལྟོས་ནས་ནི་ཡང་ལོག་གཉིས་སུ་མེད་དེ། འཕགས་པ་ལ་ལྟོས་ནས་ནི་ཡང་ལོག་གཉིས་སུ་མེད་དེ། ཇི་ལྟར་གཟུགས་བརྙན་ལ་སོགས་པ། ཇི་ལྟར་གཟུགས་བརྙན་ལ་སོགས་སྣང་བ་ལྟར་གྱི་དོན་དུ་མེད་པ་བཞིན་དུ། མ་རིག་པ་དང་ལྡན་པ་རྣམས་ལ་སྔོན་པོ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་ཡང་སྣང་བ་ལྟར་གྱི་དོན་དུ་མེད་པའི་ཕྱིར་རོ་གསུངས་བཞག་ཡ། རེད་དོ། མ་རིག་པ་དང་ལྡན་པ་རྣམས་ལ་སྔོན་པོ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་ཡང་། རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བ་ཡང་། འོ་རེད། ད་མ་རིག་པ་དང་ལྡན། འཕགས་པའི་གང་ཟག་ཡིན་ན་ཡང་། མ་རིག་པ་དང་ལྡན་ཆོག་གི་རེད། རེད་བ། མ་རིག་པ་དང་ལྡན་ཆོག་གི་ཡོད་དུས་མ་རིག་པ་དང་ལྡན་པ་རྣམས་ལ་སྔོན་པོ་ལ་སོགས་པ། སྔོན་པོ་ལ་སོགས་པ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དེ་ཡོད་རེད་བ། སྣང་བ་ཡོད་རེད་དེ། སྣང་བ་ལྟར་གྱི་དོན་དུ་མེད་པའི་ཕྱིར། སྣང་བ་ལྟར་གྱི་དོན་དུ་མེད་པའི་ཕྱིར་རོ། སྣང་ལྟར་དུ་མ་གྲུབ་པ་དེ་མཁྱེན་དགོས་རེད་བ། སྣང་བཞིན་དུ་སྣང་ལྟར་དུ་མ་གྲུབ་པ་དེ་རྟོགས་དགོས་རེད་ད། རྗེས་ཐོབ་གནས་སྐབས་སུ་སྣང་སྟོང་གཉིས་ཚོགས་ཡིན་པ། ཁ་སང་ང་ཚོ་འདི་ད་ཕ་གི་རྟ་ཁྲིད་ནང་བཞིན་བྱས་པ་ཡིན་ན། དེ་ནི་བདེན་ནོ་མ་སྙམ། ག་རེ་ཟ། སྟོང་ཉིད་ཀྱི་ངང་དུ་ཞོག་རེད་བ། རང་སེམས་རྒྱ་ཡན་དུ་མ་འཇོག་སྣང་སྟོང་གི་ངང་དུ་ཞོག་རེད་བ། དྲན་པ་རྗེས་མེད་དུ་ཆུད་ནས་སྣང་སྟོང་ངང་དུ་བཟུང་གསུངས་པ་ནང་བཞིན་རྗེས་ཐོབ་གནས་སྐབས་སུ་དེ་སླེབས་བསྡད་ཡོད་རེད་ད། རེད་བ། འཕགས་པའི་གང་ཟག་ལ། དེ་སླེབས་བསྡད་ཀྱི་ཡོད་དུས། ཁོ། སྔོན་པོ་ལ་སོགས་པ་རྗེས་ཐོབ་གནས་སྐབས་སུ་བསྙོན་མེད་དུ་རང་གི་མཚན་ཉིད་གྲུབ་པ་སྣང་གི་རེད་དེ། སྣང་བ་ལྟར་དུ་གྲུབ་པའི་ཁོ་སྟོང་པ་དེ་ལ་ངེས་པ་དྲངས་ཡོང་དགོས་རེད་བ། རེད་བ། སྣང་སྟོང་གཉིས་ཚོགས་རེད་བ། ད་དེ་ཡིན་དུས་ཨ་ནི། ག་རེ་ཟ། སྣང་བ་ལྟར་གྱི་དོན་དུ་མེད་པའི་ཕྱིར་རོ་བྱས་ཡ། དེ་བྱེད་དུས་ཨ་ནི། ད་ལྟ་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་དེ་ཚོ་ཡང་ཁོང་ཚོ་ལ་ལྟོས་ན་ལོག་པ་ཆགས་འགྲོ་རེད་ད། རེད་འཕྲོད་སོང་། རེད་བ། འདི་གཟུགས་སྒྲ་ལ་སོགས་པའི་སྟེང་དུ། ཁོ་བོད་ཀྱི་འཇིག་རྟེན་པའི་ཐ་སྙད་པའི་ཤེས་པས། ཐ་སྙད་པའི་ཤེས་པས་ཁོ། སྣང་ལྟར་དུ་མ་གྲུབ་པ་རྟོགས་ནུས་ཡ་གཅིག་ཡོད་རེད། རྟོགས་མི་ནུས་པ་གཅིག་གཉིས་ཡོད་རེད་བ། ད་ད་ལྟ་འཕགས་པའི་གང་ཟག་གིས་ཁོ། སྣང་ལྟར་དུ་མ་གྲུབ་པ་ཕྲ་ཤོས་དུ་རྟོགས་ཡོང་དགོས་རེད་བ། རེད་བ། སྣང་ལྟར་དུ་མ་གྲུབ་པ་ཕྲ་ཤོས་དུ་རྟོགས་ཡོང་དུས། ཁོ་མཛུབ་ཕུ་དང་མ་སོན་ན་མཛུབ་ཕུ་ཆ་ཚང་སྟོན་ཤོར་ད། མཛུབ་གུ་སྟོན་ཡ་རེ་བྱུང་ན་མཛུབ་གུ་མ་ཆ་ཚང་མ་སྟོན་ཤོར་ད་རེད་བ། ད་བསླུ་ཡ་ཡོད་མ་རེད་ད། རེད་བ། མཛུབ་གུ་ཆ་ཚང་སྟོན་ཐུབ་ན་ད་བསླུ་གི་མ་རེད་ཟེར་ད། ད་དོན་དག་ཁོ་སྣང་ལྟར་དུ་གྲུབ་པ་མ་ཤེས་ན། བསླུ་ས་མི་འདུག་ཧ་རེད་བ། ཁོ་ད་གིན་རྨི་ལམ་བཏང་ན་ཡང་རྨི་ལམ་དེ་ཁོ་སྣང་ལྟར་དུ་གྲུབ་པ་མ་ཤེས་ན། རྨི་ལམ་ནང་ལ་ང་ཚོ་དེ་དོན་མེད་ཀྱི་སྡུག་བསྔལ་མྱོང་དགོས་ཡ་མི་འདུག་དེ་བྱེད་དུས་གང་ཅི་སྣང་བ་དེ་གིས་བསླུ་གི་མི་འདུག་རེད་བ། ང་ཚོ་གསལ་པོ་རེད་ཤག་ཞེན་པ་དེ་གིས་བསླུ་ཡོང་གི་འདུག་འོ་ཙི་ད་དེ་ག་བ་སླེབས་སོང་། སྣང་བ་ལྟར་གྱི་དོན་དུ་མེད་པའི་ཕྱིར་རོ། དེའི་ཕྱིར། དེའི་ཕྱིར། དེའི་ཕྱིར་ཤེས་པ་དེ་ཉིད་ལ་འཁྲུལ་མ་འཁྲུལ་ཡང་དབྱེར་མེད་དོ། རེད་བ། ད་ཤེས་པ་དེ་ཉིད་ལ་འཁྲུལ་མ་འཁྲུལ་ཡང་དབྱེར་མེད་དོ་ཞེས་པའི་ཤེས་པ་གཉིས་དེ་ག་རེ་བཞག་ལ། དེའི་ཕྱིར་ཤེས་པ་དེ་ཉིད་ལ། དེའི་ཕྱིར་ཤེས་པ་དེ་ཉིད་ལ་འཁྲུལ་མ་འཁྲུལ་ཡང་དབྱེར་མེད་དོ་ཟེར། ལ། འཕགས་པ་ལ་ལྟོས་ནས་ནི་ཡང་ལོག་གཉིས་སུ་མེད་དེ་ཟེར་ལབ་ཀྱི་འདུག་གསུང་གི་འདུག་ད་འཕགས་པའི་གང་ཟག་ལ་ལྟོས་ནས་ཡུལ་ཅན་ཡང་ལོག་གཉིས་ཡོད་མ་རེད་ཟེར་ད། རེད་བ། ཡུལ་ཅན་ཡང་ལོག་གཉིས་མེད་དེ་ག་རེ་ཡིན་ན། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡུལ་ཅན་ཡང་དག་དང་ལོག་པ་གཉིས་ཡོད་རེད་བ། དེ་གཉིས་ཆ་འཕགས་པའི་ངོ་ལ་ལྟོས་ན་གཉིས་ཀ་འཁྲུལ་པ་རེད་ད། གཉིས་ཀ་སྣང་ལྟར་དུ་མ་གྲུབ་པ་རེད། གཉིས་ཀ་སྣང་ལྟར་དུ་མ་གྲུབ་པ་གང་ཟག་ཁོ་རང་གིས་འཇོག་ཐུབ་ཀྱི་ཡོད་རེད་ད། རེད་བ། ད་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་སྣང་བའི་གཟུགས་བརྙན་བྱད་བཞིན་སྣང་བའི་ཚེ་སྣང་ལྟར་དུ་མ་གྲུབ་པ། དེ་འཇིག་རྟེན་རང་ག་བ་དེ་གིས་ཁོ་འཇོག་ཐུབ་ཀྱི་རེད་དེ། གཟུགས་བརྙན་རང་ངོས་ནས་གྲུབ་པ་སྣང་ལྟར་དུ་མ་གྲུབ་པ་འཇོག་ཐུབ་ཀྱི་མ་རེད་བ། གཅིག་ལྷག་བསྡད་ཀྱི་འདུག་བ། གཅིག་འདུག་བ། དེ་བྱས། ད་ད་ལྟ་སྔོན་པོ་ལ་སོགས་པ་དེ་ཚོ་གི་སྟེང་དུ། སྣང་ལྟར་དུ་མ་གྲུབ་པ་ཕྲ་མོ་དེ་མ་གཏོགས་ཡོད་མ་རེད་བ། རེད་བ། སྔོན་པོ་རང་མཚན་གྱིས་གྲུབ་པའི་སྣང་ལྟར་དུ་མ་གྲུབ་པ་དེ་ནི་སྣང་ལྟར་དུ་གྲུབ་པ་གཞན་ཞིག་བསྡད་ཡོད་རེད་མ་གཏོགས་སྣང་ལྟར་དུ་མ་གྲུབ་པ་ཕྱོགས་ཁོ་རང་སླེབས་ཡོད་མ་རེད་ད། ཕྱོགས་ཙམ་ཡོད་མ་རེད་ན་རེད་བ། དེ་བྱེད་དུས་ཨེ་ནི། སྔོན་པོ་རང་གི་མཚན་ཉིད་གྲུབ་པ། འདི་སྣང་བ་ལ་འཁྲུལ་དུ་ཡོད་རེད་དེ། དེ་སྣང་ངེས་ཀྱི་ཡུལ་ཅན་སྔོ་འཛིན་མིག་ཤེས་དེ། འཇིག་རྟེན་ཤེས་ངོ་ལ་ལྟོས་ནས། མ་འཁྲུལ་བ་ཡིན་པ་ལ་ཆ་བཞག་པ་རེད་དེ། རེད་བ། འཇིག་རྟེན་ཤེས་ངོ་ལ་ལྟོས་ནས་མ་འཁྲུལ་བ་ཡིན་པ་ལ་ཆ་བཞག་འཇིག་རྟེན་ཤེས་ངོ་ལ་ལྟོས་ནས་ཡང་དག་ཡིན་པ་ཆ་བཞག་པ་རེད། ཆ་བཞག་བྱས་པ་རེད། རེད་བ། འཕགས་པའི་གང་ཟག་ལ་ལྟོས་ན་ག་རེ། དེ་གཉིས་ཆ་ལ་འཁྲུལ་མ་འཁྲུལ་གྱི་དབྱེ་བ་གང་ཡང་མེད། དེ་ཚང་མ་འཁྲུལ་ཤེས་རེད་དེ། ད་འཁྲུལ་མ་འཁྲུལ་གྱི་དབྱེ་བ་མེད་ན། ད་ལྟ་དེ་སངས་རྒྱས་འཕགས་པའི་རྒྱུད་ཀྱི་སྔོ་འཛིན་མིག་ཤེས་དེ་ཆོས་ཅན། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་མ་ཡིན་པར་ཐལ་ཟེར་སོང་ན། ཡིན་པར་ཐལ། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་དབང་པོའི་ཤེས་པ་ཡིན་པས་ཟེར་ན། ཨ་ནི་ག་རེ་བཞག་ཟེར་བ་ད་ཡ། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཨ་ནི་ཡུལ་ཅན་ཡང་དག་གི་དོན་ཞོག་ཟེར་སོང་ན། ལ། ག་རེ་ཟ། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་པའི་ཤེས་པ་དེ་དེ་གི་དོན་འཐད་ཀྱི་མི་འདུག་བ་ད། ག་རེ་ཟ། འཕྲལ་གྱི་འཁྲུལ་རྒྱུའི་གནོད་པ་ཡོད་པ་དང་མེད་པའི་སྒོ་ནས་དེ་བཞག་ཐུབ་ཀྱི་མི་འདུག་བ། ད་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་གི་དོན་ཞོག་ཟེར་སོང་ན་ག་རེ་བཞག་དགོས། ལ། ག་རེ་ཟེར་སོང་། དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པས། ཐ་སྙད་པའི་ཚད་མས་ལོག་པར་འཇོག་ནུས་པ་དེ། ལོག་པ་བྱས། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ལོག་པ་བྱས། ད་འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་གི་དོན་ཞོག་ཟེར་ན། འོ་དེ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་དབང་པོའི་མངོན་སུམ་ཆོས་ཅན། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡང་དག་ཡིན་པར་ཐལ། ཡིན་པར་ཐལ། དེ་ཁོ་ན་ཉིད་ལ་བློ་ཁ་མ་ཕྱོགས་པའི་ཐ་སྙད་པའི་ཤེས་པས་ལོག་པར་འཇོག་མི་ནུས་པ་དེ་ཡིན་པའི་ཕྱིར་ཟེར་ན། བདེན་འཛིན་ལྷན་སྐྱེས་ཆོས་ཅན། འཇིག་རྟེན་ཤེས་ངོ་ལ་ལྟོས་པའི་ཡུལ་ཅན་ཡང་དག་ཡིན་པར་ཐལ་ཟེར་ན། ཡིན་ཟེར་ལབ་དགོས་རེད། ཧ་མ་གོ། ད་གང་ཞིག་བདེན་འཛིན་ལྷན་སྐྱེས་ཟེར་ང་རང་ཚོའི་ཚིག་གི་གཅིག་ལོགས་ཀ་ཅིག་ཁྱེར་བསྡད་རེད་མ་གཏོགས་ཅིག་གི། དོན་ལ་དཔེར་ན་ད་གིན་ང་ཚོས་གཅིག་པ་རེད་ད། ང་ཟ་སོང་དཔེ་ཟ་སོང་ང་ཟ་སོང་ཟེར་ཡིན་ནི་མ་དབྱངས་ཐོབ་པ་ཅིག་ག་མ་ཟ་སོང་ན་ཡོད་རེད་བ་ད། རེད་བ། ད་དེ་ཁོ་ཐ་སྙད་འདོད་པའི་ང་དང་རང་ངོས་ནས་གྲུབ་པའི་ངོས་ནས་གྲུབ་པའི་ང་གཉིས་འདྲེས་ནས་ཨ་ནི་འཇིག་ལྟ་སྐྱེས་བསྡད་ཡོད་རེད་ད། འཇིག་ལྟ་སྐྱེས་བསྡད་ཡོད་དུས་ཁོ་ཐ་སྙད་འདོད་པའི་ང་ཙམ་དེ་དེ་གི་དམིགས་པ་ལ་འགྲོ་བསྡད་ཡོད་རེད། རྣམ་པ་ལ་རང་ངོས་ནས་གྲུབ་པ་དེ་འགྲོ་བསྡད་ཡོད་རེད་བ། དམིགས་རྣམ་ང་ཚོའི་ཚིག་གི་སྒོ་ནས་ཕྱེ་རེད་མ་གཏོགས་ཅིག་གི་གཞན་པ་དེ་གི་ངོ་ལ་ཕྱེ་ཡ་ཁོ་རང་ཡོད་མ་རེད་ད་དེ་ལ། ག་རེ་བྱེད་དགོས་རེད། ང་ཟ་སོང་བསམ་དགོས་རེད་ད། རེད་བ། ད་དེ། མིང་གི་དབང་གིས། མིང་ཙམ་གྱིས་ང་ཞེས་པའི་མིང་ཙམ་གྱིས་ཁོ་ཡོད་སོང་བས། བྱ་བ་བྱེད་ནུས་ང་ཙམ་དེ་འདྲ་མ་ཡིན་པ། དེ་གི་ཁྱད་པར་བྱེད་པ་མ་ཡིན་པ། དེ་ལ་ལྟོས་པ་མེད་པའི་ང་རང་མཚན་པ་ཅིག་ཟ་སོང་བསམ་དེ་རེད་བ། ད་ཚིག་གི་རང་མཚན་པ་ཚོ་ཚིག་རེད་ད་ཡང་། ལབ་སྟངས་ཤེས་ཀྱི་མི་འདུག་ད། རེད་བ། ད་དཔེ། ང་དཔེ། གལ་ཆེན་པོ་འདྲ་བོ་ཞེ་པོ་ཅིག་ཟ་འགྲོ་གི་འདུག་བསམ་གྱི་ཡོད་རེད་ད། སོ་སོ་ལ་རྩ་ཆེན་པོ་རེད་བ་རེད་བ། གལ་ཆེན་པོ་རེད་རེད་བ་ད། རེད་བ། ད་དེ་འདྲ་རེད། ཁོ་ད་བུམ་པའོ་སྙམ་པའི་ཚེ་བུམ་པ་རང་ངོས་ནས་གྲུབ་པ་དེ་མཉམ་དུ་འགྲོ་བསྡད་ཡོད་རེད་ད། དེ་མ་གཏོགས་ཅིག་བུམ་པ་བདེན་འཛིན་ཟེར་ནས་ཟུར་དུ་ཅིག་དུ་བ་ཅིག་ཁ་དང་ཁ་བའི་དབྱེ་བ་ཡོད་པ་བྱས་ནས་མི་འདུག་ག་རེད་བ། འོ་དེ་བྱེད་དུས་ཨ་ནི། གལ་མི་འདུག་བ་རེད་བ། དེ་གཉིས་དབྱེ་བ་ཡང་ཕྱེ་ཐུབ་ཀྱི་མི་འདུག་ད་ང་ཚོ་དུ་བ་ཅིག་བཞག་གི་ཡིན་པས་ཁོ་དུ། དེའི་ཕྱིར་ཤེས་པ་དེ་གཉིས་ལ་འཁྲུལ་མ་འཁྲུལ་གྱི་འཁྲུལ་མ་འཁྲུལ་ཡང་དབྱེར་མེད་དོ་གསུངས་བཞག་རེད་བ། དུ་ལྟ་དུས་ཙམ་པ་ནི་འཕགས་པའི་གང་ཟག་ལ་ལྟོས་ནས་འཇིག་རྟེན་ཤེས་ངོར་ལྟོས་པའི་ཡང་དག་ཡིན་ན་ཡང་ཁོ་འཁྲུལ་པ་འཇོག་རྒྱུ་ཡོད་དེ་དགོངས་ཟུར་ཞུ་དུ་བ། དེ་ཡིན་དུས་རང་མཚན་སྣང་བ་ལ་ལྟོས་ཏེ་རེད་བ། ཨ་ནི། ཁོ་རང་། ཁོ་འཁྲུལ་པ་འཇོག་རྒྱུ་ཡོད་དེ་ངེས་འགྲོ་ཆེ། རེད་བ། རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་པ་འཇོག་རྒྱུ་ཡོད་དེ་མཁན་ཅིག་དགོས་དེ་མཁན་ཟུར་ཆེ། དེ་ཡིན་ན་ཨ་ནི། ཁོ་རང་གི་འཇུག་ཡུལ་དེ་རང་གི་མཚན་ཉིད་གྲུབ་པ་སྣང་དགོས་རེད་བ། འཇིག་རྟེན་ཤེས་ངོར་ལྟོས་པའི་ཡང་དག་ཡིན་ན། ཡིན་དགོས་ཡོང་ཟུར་ཞིག་འདུག་བ་ད། ཡོང་སྟངས་ལ་མ་བལྟས་ན་རེད་ད། ཡིན་ན་ཡང་དེ་འཇིག་རྟེན་པའི་ཤེས་པས་ཁོ་ལོག་པ་འཇོག་ཐུབ་ཀྱི་མ་རེད་རེད་བ། རང་ངོས་ནས་གྲུབ་པའི་སྣང་ཆ་དེ་ལ་འཁྲུལ་བ་དེ་ཁོས་འཇོག་ཐུབ་ཀྱི་མ་རེད། མགོ་ཚོས་ཀྱི་མ་རེད་ད་རྡོག་རྡོག་བྱས་ན། རྟོགས་ཐུབ་ཀྱི་མ་རེད་ཟེར་རེད་བ་ད། ད་དེ་བཞག་ཆུ་བྱས་ཕེ་རེ་བཞག།